བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲི་རུ་དྲི་བ་ག་འདྲས་ལ་བརྙན་ཐུང་ཟིག་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་བརྙན་ཐུང་འདི་རི་ཌིང་དང་ཨེ་འདྲ་གི་མ་ཡིན་པ་བྱས། ཁ་སང་གོང་ནས་ད་ལྟ་དེ་སྦྲུལ་གྱི་ལོ་ར་ཤིང་མོ་སྦྲུལ་གྱི་ལོ་ག་འདྲའི་འགྲོ་ཞིག་འགྲོ་ཡོད་རེད། འོ་དེ་པར་ཊི་1་བྱས། ཨ་ནི་དེ་བྱས་ནས་ད་ལོ་གསར་བ་དེ་ཨ་ནི་མེ་ཕོ་སྟག་གི་ལོ་དེ་ག་འདྲའི་འགྲོ་ཡ་རེད་ཤག་འོ་དེ་སྐོར་ལ་པར་ཊི་2་བྱས། ད་དེ་རིང་འདི་ག་རེ་ལབ་ན་ཌི་ཊེལ་ལོ་རྟགས་གང་ཚང་གི་ཆེད་དུ་ལོ་རྟགས་རེ་རེ་ལ་ར་ལོ་དེ་ལ་ག་རེ་འགྲོ་ཅིག་འབྱུང་གི་འདུག་སོ་སོ་གི་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ནའི་རེད། སོ་སོ་གི་འབྲེལ་བ་དེ་གའི་ནང་ལ་ཡིན་པ་ཡིན་ནའི་རེད། སོ་སོ་གི་ར་ཨ་ནི་ཡོང་འབབ་ལ་ནི་འགྲིག་གི་འདུག་སོ་སོ་གི་མདུན་ལམ་ཀ་རི་ཡར་པ་ཐི་ལས་ཀ་དེ་འདྲའི་ག་འདི་སྒང་ལ་འགྲོ་ན་ཨ་ནི་ཡག་པོ་འདུག་ལབ་ཡ་འདྲ་བོ་དང་། ཨ་ནི་ག་རེ་ག་རེ་སྒང་ལ་གཟབ་གཟབ་བྱེད་དགོས་འདུག་ལབ་ཡ་དེ་གི་ཡོད་ར། དེ་གའི་ཚང་མ་ཌི་ཊེལ་ཌི་སི་ཀ་སི་བྱེད་ཀྱི་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་ཚང་མ་སོ་སོ་སོ་ཡི་ལོ་རྟགས་ཨ་ནི་ག་ལབ་རེད། སོ་སོ་སོ་ཡི་ལོ་རྟགས་ཀྱི་ནི་ཊའིམ་སི་ཊེམ་དེ་ངས་ད་ལྟ་དེ་ཌི་སི་ཀི་རིབ་ཤན་ནང་ལ་བཞག་གོ། ཨ་ནི་སོ་སོ་སོ་ཆེག་ཨའུཊ་བྱས་ན་འགྲིག་གི་རེད། འདི་གཅིག་བྱས། ཨ་ནི་ད་དུང་གཉིས་པ་དེ་ག་རེ་ལབ་ན། ང་གི་ད་ཕེ་བྷ་རི་མན་ཐི་སྤྱི་ཟླ་གཉིས་པ་དེ་གི་ཊེ་རོ་རི་ཌིང་ཡང་ཟླ་བ་གང་ཚང་གི་ཆེད་དུ་ར་ཊེ་རོ་རི་ཌིང་བྱས་ཡོད། འོ་དེ་ལོ་རྟགས་གང་ཚང་གི་བྱས་ཡོད། པར་1། པར་2། པར་3་འོ་དེ་འདྲ་བཟོས་ཡོད། ཨ་ནི་ཁྱེད་རང་གིས་གསན་གཟིགས་གནང་མེད་པ་ཡིན་ན་ངེད་ཀྱི་ད་ལྟ་ག་རེ་ལིང་ཀི་དེ་ཌི་སི་ཀི་རིབ་ཤན་ནང་ལ་བཞག་གོ། ཨ་ནི་སོ་སོ་སོ་ར་ཆེག་ཨའུཊ་བྱས་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་དང་པོ་ང་རང་ཚོ་ལོ་རྟགས་གོ་རིམ་བཞིན་ར་དང་པོ་བྱི་བ་ལོ་རྟགས་ནས་འགོ་ཚུགས་ཀྱི་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ལོ་འདི་ད་ལོ་གསར་བ་འདི་ལབ་ན་འགྲིག་གི་འདུག་ར། བོད་རྒྱལ་ལོ་2153་བྱས། ཨ་ནི་མེ་ཕོ་རྟ་ཡི་ལོ་འདི་ཁྱེད་རང་གི་ཆེད་དུ་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་འོ་འདི་སྐོར་ལ་ར། སྤྱིར་བཏང་ནས་ད་ག་ལབ་རེད། བྱི་བ་ལོ་རྟགས་གང་ཚང་གི་ཆེད་དུ་ལོ་འདི་ག་འདྲའི་འགྲོ་ཞིག་འདུག་ལབ་ན་ར། ལོ་འདི་ཡག་པོ་འགྲོ་གི་རེད། ཡག་པོ་འགྲོ་གི་རེད་ལབ་སྟོན་གྱི་འདུག་ཡག་པོ་འགྲོ་གི་རེད་ཟེར། ཨ་ནི་ཁྱེད་རང་ལ་སབ་པོར་ཊི་བྱེད་མཁན། ཁྱེད་རང་ལ་ར་རྒྱབ་སྐྱོར་བྱེད་མཁན། ཁྱེད་རང་གི་ནང་མི་སྤུན་མཆེད་ཀྱི་ངོས་ནས་རེད། རྒྱབ་སྐྱོར་བྱེད་མཁན་དེ་འདྲའི་སོ་སོ་གི་གཡས་གཡོན་གྱི་སྙིང་ཉེ་བོ་དེ་ཚོ་གི་རྒྱབ་སྐྱོར་ཤུགས་ཆེན་པོ་ལོ་འདི་ལ་ཁྱེད་རང་ལ་རག་ཡ་གི་འོ་དེ་འདྲའི་སྟོན་གྱི་འདུག་ཨ་ནི་ཁྱེད་རང་ལ་གོ་སྐབས་མང་པོ་ཡིན་འདྲ་བྱུང་ཡ་ར། གོ་སྐབས་གསར་བ་ཡིན་འདྲ་ཨོ་པོར་ཅུ་ནི་ཊི་ལབ་ན་འགྲིག་གི་འདུག་ར། གོ་སྐབས་གསར་བ་ཡིན་འདྲ་ཁྱེད་རང་ལ་མང་པོ་བྱུང་ཡ་འོ་དེ་འདྲའི་སྟོན་གྱི་འདུག་ར། སྤྱིར་བཏང་ནས་ལོ་འདི་ད་ཇེ་ནེ་རལ་འདྲ་བོ་ཞིག་ཞུ་བ་ཡིན་ན་ར། ཨ་ནི་ད་ཁྱེད་རང་གི་ད་ཝེལ་ཐི་སྒང་ལ་ད་ཁྱེད་རང་གི་ད་དཔལ་འབྱོར་ལོངས་སྤྱོད་སྒང་ལ་ཁྱེད་རང་ལ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལོ་འདི་ར། འོ་དེ་འདྲ་ཞུ་བ་ཡིན་ན་ཨ་ནི་ཁྱེད་རང་ལ་ར། སོ་སོ་ཡོང་འབབ་དེ་ཚོ་ཅིག་འཕེལ་གྱི་རེད་ཟེར་ར། ཡག་ག་ཆགས་ཀྱི་རེད། ཅིག་མང་རུ་འགྲོ་གི་རེད་ལབ་ཡ་ཅིག་འདུག་ར། ཁ་ཅིག་ལབ་ན་སོ་སོ་ལ་ཨོ་པོར་ཅུ་ནི་ཊི་མང་པོ་སླེབས་ཡོང་དུས་ཨ་ནི་གོ་སྐབས་ཨེ་འདྲ་མང་པོ་སླེབས་ཡོང་དུས་ཨ་ནི་སོ་སོ་ལས་ཀ་ཡིན་ནའི་ཡར་རྒྱས་འགྲོ་ཡ་འགྲོ་དང་། དེ་ལ་དཔག་པའི་ཨ་ནི་ཡོང་འབབ་དེ་ཚོ་ཡར་སྤར་ཡ་དེ་འདྲ་ཡིན་གྱི་ར། ཨིན་ཀི་རི་མེན་ཊི་ལབ་ནའི་འགྲིག་གི་འདུག་འོ་དེ་འདྲ་ཡིན་གྱི་རེད་ར། ཨ་ནི་ཁྱེད་རང་གི་ཚོང་དང་དེ་འདྲའི་ཚོང་ལས་ར། ཚོང་འབྲེལ་དེ་འདྲའི་གི་ལས་ཀ་ཡིན་པ་ཡིན་ན་ཁྱོད་རང་ལ་ཧང་སང་ཡ་གི་ཡག་པོ་སྟོན་གྱི་འདུག་ར་ལོ་འདི། ཨ་ནི་ཨོན་ལའིན་ཝོརཀ་དྲ་རྒྱ་ཐོག་ནས་ལས་ཀ་བྱས་དེ་ཚོ་ཁྱེད་རང་ལ་ཧང་སང་ཡ་ཡག་པོ་སྟོན་གྱི་འདུག་ད་ཨོན་ལའིན་བརྒྱུད་ནས་ལས་ཀ་བྱས་དེ་ངེས་ཅི་ཡོད་ར། དེ་གའི་གི་ཆེད་དུ་ཧང་སང་ཡ་ལོ་འདི་ཡག་པོ་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ལ་མ་བྱེད་དགོས་ཡ་ཅིག་ག་རེ་འདུག་ལབ་ན། ཨ་ནི་གཞན་པ་ལ་པེ་ཤ་གཡར་ཡ་དེ་འདྲ་ཡོད། སོ་སོ་དངུལ་གཞན་པ་ལ་གཡར་ཡ་དེ་འདྲ་འོ་དེ་ལོ་འདི་ལ་གང་ཉུང་ཉུང་བྱུང་ན་ད་བེད་ཁོ་རང་མ་གཡར་ན་ཡག་པོ་འདུག་ཟེར། ཡིན་ནའི་ད་གང་ཉུང་ཉུང་གཡར་ཡ་དེ་འདྲ་གང་གཟབ་གཟབ་བྱེད་དགོས་ཡ་དེ། ཨ་ནི་ཁྱེད་རང་གི་པེ་ཤ་གཞན་པ་ལ་གཡར་ཡ་དེ་ར། འོ་འདི་མ་བྱེད་ཟེར། ཁྱེད་རང་ལ་འོ་འདི་སྟོན་གྱི་འདུག་དཔལ་འབྱོར་གྱི་ཐོག་ནས་ཞུ་བ་ཡིན་ན། ཁྱེད་རང་གི་འབྲེལ་བ་དེ་གའི་ནང་སླེབས་ཡོང་དུས་རི་ལེ་ཤན་ཤིབ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ལབ་ན་ལོ་འདི་ར་ཁྱེད་རང་གི་ཆེད་དུ། ཁྱེད་རང་ཚོ་ལ་འདི་འདུག་སོ་སོའི་རོགས་པ་ངོས་ནས་སོ་སོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་རག་ཡ་ལོ་འདི་ལ་རོགས་པ་ལབ་ནའི་འགྲིག་གི་འདུག་སོ་སོ་གི་ལའིཕ་པཱར་ཊི་ནར་ལབ་ནའི་འགྲིག་གི་འདུག་ར། སོ་སོའི་གཡས་གཡོན་མི་དེ་གའི་ལབ་ནའི་འགྲིག་གི་འདུག་ཕ་མ་སྤུན་མཆེད་ལབ་ནའི་འགྲིག་གི་འདུག་འོ་འདི་ཚོ་གི་ཁྱེད་རང་གི་ཆ་ཤས་ག་རེ་འདྲ་བོ་ཞིག་འགྲིག་པ་ཡིན་ནའི་རྒྱབ་སྐྱོར་ཡག་པོ་རག་ཡ། ཁྱེད་རང་ལ་རྒྱབ་སྐྱོར་ཡག་པོ་བྱུང་ཡ་ལབ་ན་འགྲིག་གི་འདུག་འོ་འདི་འདྲའི་སྟོན་གྱི་འདུག་ར་ལོ་འདི། དེ་བྱས་ནས་ཁྱེད་རང་གི་ཡིན་ནའི་ག་རེ་ག་རེ་འདུག་ལབ་ན། ཆུང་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 དེ་འདྲའི་མིས་ཨན་ཌར་སི་ཊེན་ཌིང་དེ་འདྲའི་ར་ད་ཅིག་བསམ་བློ་ཏིས་ཅིག་གོ་ལོག་ཐེབས་ནས་ད་སྐད་ཆ་ཕར་ཚུར་བཤད་སྟངས་ཏིས་ཅིག་མ་འགྲིག་ནས་ནི་བསམ་བློ་གཞན་པ་འདྲ་མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ཆགས་ཡ་འོ་འདི་འབྱུང་སྲིད་ཀྱི་རེད། ཁྱེད་རང་གི་ཆེད་དུ་འོ་འདི་འདྲའི་སྟོན་གྱི་འདུག་ར། ད་ཁྱེད་རང་གི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ག་རེ་འདུག་ལབ་ན། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་འཕྲོད་བསྟེན་ཧང་སང་ཡག་པོ་བསྡད་ཡ་སྟོན་གྱི་འདུག་ད་ལོ་འཕྲོད་བསྟེན་གཟུགས་པོ་ཡིན་པ་ཡིན་ནའི་རེད། སེམས་པ་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་ཡག་པོ་བསྡད་ཡ་སྟོན་གྱི་འདུག་ར། ད་དེ་ཅིག་གཟབ་གཟབ་བྱེད་དགོས་ཡ་དེ་ག་བ་ཅོ་ལ་སྟོན་གྱི་འདུག་ལབ་ན། ཨ་ནི་ཁྱེད་རང་གི་ད་ཕོ་བ་སྒང་ལ་དེ་ཞིག་གཟབ་གཟབ་བྱེད་དགོས་ཡ་འོ་འདི་སྟོན་གྱི་འདུག་ར་ཁྱེད་རང་ཚོ་ལ། ཌའི་ཇེ་ཤན་སྒང་ལ་དེ་གཟབ་གཟབ་བྱེད་དགོས་ཡ་ར། ཨ་ནི་ཁ་ལག་དེ་ཚོ་སོ་སོ་ལ་ག་རེ་འཕྲོད་ཀྱི་འདུག་ག་རེ་ཕན་གྱི་འདུག་དེ་གའི་ཏིས་ཏིས་དོ་སྣང་བྱེད་དགོས་ཡ་གཅིག་བྱས། ཨ་ནི་སོ་སོ་ཕོ་བ་འདི་ཡག་པོ་བདག་པོ་རྒྱག་དགོས་ཡ་གཅིག་ར། འོ་འདི་ཁྱེད་རང་ལ་ད་ལོ་འདི་ཁྱེད་རང་ལ་འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ར། ཕོ་བ་བདག་པོ་རྒྱག་དགོས་ཡ་འདི། ཨ་ནི་ཕོ་བ་ལ་གང་ཐུབ་ཐུབ་གཟབ་གཟབ་བྱེད་དགོས་ཡ་འདི་སྟོན་གྱི་འདུག་ར། ཨ་ནི་ད་ཁྱེད་རང་ཚོ་ལ་ད་ཨེཌ་ཝའི་སི་ལབ་ན་འགྲིག་གི་འདུག་ར། ད་ག་རེ་མ་བྱེད་ལབ་ཡ་ཆོག་ག་རེ་མ་བྱེད་ན་ཡག་པོ་རེད། ག་རེ་བྱས་ན་ཡག་པོ་རེད་ལབ་ཡ་འདི་ར་ཁྱེད་རང་གི་ཆེད་དུ། ཨ་ནི་གེམ་བླིང་དེ་འདྲ་ད་ཡ་ཁྱེད་རང་ཚོ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་མི་འདུག་ངས་ཡོད། ཡིན་ནའི་ད་ལོ་ལོ་འདི་ལ་དམིགས་བསལ་གྱི་གེམ་བླིང་ཁྱེད་རང་ཚོ་ཁྱོན་ནས་མ་བྱེད་ཟེར་ར། ལོ་ཊ་རི་འདྲ་གཏོང་ཡ་འདྲ་བོ་དང་ཅིག་གེམ་བླིང་གི་རིགས་ཅིག་ཡོད་ར། ད་སོ་སོ་པེ་ཤ་བླུགས་ནས་ཅིག་འོ་དེ་འདྲ་ཀེ་སི་ནོ་འདྲ་བོ་བྱས་ནས་རེད། ག་རེ་ཡིན་པ་ཡིན་ནའི་ད་གང་ལྟར་གེམ་བླིང་ཨ་ནི་ད་ཕོན་ནང་ལ་ཡིན་པ་ཡིན་ནའི་དེང་སང་དེ་འདྲ་མང་པོ་འདུག་ཅིག་པེ་ཤ་འདྲ་བོ་ཅིག་བླུགས། ཨ་ནི་ཅིག་ག་རེ་བེ་ཊིང་འདྲ་བོ་བྱས་འདྲ་བོ་དང་འོ་དེ་འདྲ། ད་དེ་ཚོ་གང་ཅིའི་ཐོག་ནས་ཁྱེད་རང་ལ་མ་བྱེད་དགོས་ཡ་དེ་སྟོན་གྱི་འདུག་ར། ཨ་ནི་འོ་འདིའི་ཆེད་ནི་ཁྱེད་རང་གི་ཆེད་དུ་ད་ཡག་པོ་འདི་ག་རེ་འདུག་ལབ་ན། ཨ་ལས་ཡག་ག་འདི་ག་རེ་བྱེད་དགོས་འདུག་ལབ་ན་ར། གཟའ་ལྷག་པ་ཡི་ཉིན་མོ་འདི་ཁྱེད་རང་ཚོ་གི་ཆོས་བྱེད་ཡ་ར། བསང་གསོལ་བྱེད་ཡ་དང་ཨ་ནི་སོ་སོ་གི་ཆོས་བྱེད་ཡ་འདྲ་བོ་དང་ཨ་ནི་ཞལ་འདོན་སྐྱོར་ཡ་འདྲ་བོ་དང་ཨ་ནི་དགོན་པ་ཁག་ལ་དེ་འདྲའི་མཆོད་མཇལ་འགྲོ་ཡ་འདྲ་བོ་དང་། འོ་འདི་གཟའ་ལྷག་པ་ཡི་ཉིན་མོ་འདི་ཁྱེད་རང་ཚོ་གི་ཆེད་དུ་གང་ཐུབ་ཐུབ་ཆོས་སྒང་ལ་དུས་ཚོད་བཏང་ཐུབ་ན་དཔེ་ཧང་སང་ཡང་ཡག་པོ་འདུག་ལབ་ནས་ཞུ་ཡ་ར། སྤྱིར་བཏང་ནས་ནི་ལོ་འདིའི་ཇེ་ནེ་རལ་དང་བྱི་བ་ལོ་ཟླ་འདི་ཚོའི་ཆེད་དུ་ག་རེ་འདུག་ལབ་ན། ལ་ཀི་ཡེར་ས། ལོ་དཔེ་ཡག་པོ་ཁྱེད་རང་ཚོ་གི་ཆེད་དུ་ར། ག་ལབ་དགོས་རེད། ལ་ཀི་ལབ་ན་འགྲིག་གི་འདུག་ད། བསོད་བདེ་བསོད་ནམས་རླུང་རྟ་ཚང་མ་ཡག་པོ་ཡོད་རྒྱུ་ལབ་ཀྱི་ཡོད་ར། དང་འོ་འདི་ཁྱེད་རང་གི་ཆེད་དུ་ལོ་འདི་ཡག་པོ་འགྲོ་རེད། འོ་འདི་སྟོན་གྱི་འདུག་ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་ག་ལབ་དགོས་རེད། ལོ་འདི་གི་ད་ལྟ་སྤྱིར་བཏང་ནས་ག་འདྲའི་ལོ་གང་ཚང་ད་བྱི་བ་ལོ་ཟླ་གི་ཆེད་དུ་ག་འདྲའི་འགྲོ་ཅིག་འགྲོ་གི་རེད་ལབ་ནས་ཞུ་བ་ཡིན་ན་ནི་འོ་འདི་ད་གམ་སི་རེད་ཤག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ད་གཟབ་གཟབ་བྱེད་དགོས་ཡ་དེ་བྱེད་དགོས་ཡ་འདྲ་བོ་དང་། ཨ་ནི་སོ་སོ་གི་ད་ཡག་པོ་འདུག་ལབ་ཡ་དེ་ཚོ་སོ་སོ་གི་ཅིག་བྱས་པ་ཡིན་ན་གཞན་པ་སྤྱིར་བཏང་ནས་ལོ་ཧང་སང་ཡ་ཁྱེད་རང་ཚོ་ལ་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན་ར། ཨོ་ཁེ། འདི་ཁྱེད་རང་ཚོ་གི་ཆེད་དུ་ད་གམ་ཞིག་རེད། ཨ་ནི་ག་ལབ་དགོས་རེད། སོ་སོ་ད་ལོ་ཟླ་ངོ་ཤེས་པ་དེ་འདྲའི་སྤུན་ཀྱག་ནང་མི་ནང་ལ་དེ་འདྲའི་ཕར་ཚུར་བརྙན་ཐུང་དེ་གའི་ཕར་ཚུར་ཤེར་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལོ་འདི་གང་ཚང་གི་ཆེད་དུ་ཡིན་དུས་ཚང་མ་ག་ལབ་དགོས་རེད། སོ་སོ་ཧ་གོ་ན་ཅིག་ཡག་པོ་འགྲོ་ཤི་ཡོད་ར་ར། འོ་འདི་ཡིན་དུས་ནི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། གླང་ལོ་ཟླ་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ལོ་གསར་བ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འགྲོ་ཞིག་འགྲོ་གི་འདུག་ཟེར་ར། མེ་ཕོ་རྟ་ཡི་ལོ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འགྲོ་ཞིག་འགྲོ་གི་རེད་ཟེར། གླང་ལོ་ཟླ་ཚོའི་ཆེད་དུ་ར། ཨ་ནི་འོ་འདི་ཞུ་བ་ཡིན་ན་དང་པོ་ཁྱེད་རང་ཚོ་གི་ད་ཇེ་ནེ་རལ་ད་སྤྱིར་བཏང་ནས་ག་འདྲའི་འགྲོ་ཞིག་ལོ་གང་ཚང་འདི་ཁྱེད་རང་ཚོའི་ཆེད་དུ་ག་འདྲའི་འགྲོ་ཞིག་རེད་འདུག་ཞུ་བ་ཡིན་ན་ར། ཨེ་འདི་ད་ཏག་ཏག་འདྲ་བོ་རེད། ཞེ་པོ་ཧང་སང་ཡ་ལོ་འདི་ཁྱེད་རང་ཚོའི་ཆེད་དུ་ཧང་སང་ཡ་ཡག་པོ་རེད་ལབ་ནས་མི་འདུག་ར། ཡང་ལོ་འདི་ཁྱེད་རང་ཚོའི་ཆེད་དུ་ཧང་སང་ཡ་སྡུག་ཅག་རེད་ལབ་ཡ་དེ་མི་འདུག་ཏག་ཏག་འདུག་ར། ཨ་ནི་ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་བ་ནས་ག་ལེ་ག་ལེ་སོ་སོ་ཡར་རྒྱས་འགྲོ་བསྡད་ཅིག་ར། སོ་སོ་གི་ལས་ཀ་ཡིན་པ་ཡིན་ནའི་རེད། སོ་སོའི་སློབ་སྦྱོང་ཡིན་པ་ཡིན་ནའི་རེད། སོ་སོའི་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ག་ལེ་ག་ལེ་ཡར་རྒྱས་འགྲོ་བསྡད་ཅིག་བྱེད། སྤྱིར་བཏང་ནས་ནི་མུ་མཐུད་ནས་འགྲོ་ཐུབ་ཡ་འདྲ་བོ་ཅིག་ར། ཆད་འགྲོ་ཡ་འདྲ་བོ་དང་མེད་པ་ཆགས་འགྲོ་ཡ་འདྲ་བོ་དང་འོ་འདི་དེ་གས་མེད་པ་ཅིག་མུ་མཐུད་ནས་འགྲོ་ཐུབ་ཡ་ཅིག་ནས་ག་ལེ་ག་ལེ་ར་སོ་སོ་ཡར་རྒྱས་འགྲོ་བསྡད་འོ་འདི་ཅིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ད་རྒྱུ་ནོར་ལོངས་སྤྱོད་ད་ཁྱེད་རང་ཚོ་གི་ད་ཡོང་འབབ་ལབ་ནས་འགྲིག་གི་འདུག་འོ་འདི་སྒང་ལ་ཨ་ནི་ད་ལོ་ག་འདྲའི་འདྲ་བོ་ཞིག་འདུག་ལབ་ན་ར། ཁྱེད་རང་ཚོ་ལ་ཨིན་ཀམ་ཡིན་པ་ཡིན་ནའི་ར་ཚུར་ད་སོ་སོ་ལ་དངུལ་བྱུང་ཡས་ཅིག་ཡོད་ར། འོ་འདི་ག་འདྲའི་འདྲ་བོ་འདུག་ལབ་ན་ག་ལེ་ག་ལེ་བྱུང་ཡས་རང་སྟོན་གྱི་འདུག་ར། ག་ལེ་ག་ལེ་ཡིན་ནའི་བྱུང་ཡས་བྱུང་གི་འདུག་ད་ཡང་འདི་སེམས་ཁྲལ་འདི་གོ་མི་འདུག་ཡ། བྱུང་ཡས་བྱུང་གི་འདུག་ནི་ག་ལེ་ག་ལེ་བྱུང་ཡང་རྡོག་རྡོག་ཤུགས་ཆེན་པོ་འདི་བྱུང་ཡས་འདི་གས་སྟོན་གྱི་མི་འདུག་ར། ག་ལེ་ག་ལེ་ཏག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 ་འདྲ་བོ་བྱུང་དེ་འོ་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ད་རི་སི་ཀི་ཨིན་ཝེསི་མེན་ཊི་འདི་ཡོད་ར། སོ་སོ་གི་ད་དངུལ་དེ་ཏིས་ཅིག་ཕར་ཚུར་ཨིན་ཝེསི་བྱེད་དགོས་བསམ་པ་ཡིན་ན་ཏིས་རི་སི་ཀི་ཡོད་ས་ས་ཆ་ཅིག་ཡོད་ཨ། ད་ག་རེ་ཤེར་མར་ཀེཊ་ལབ་འགྲོ་དང་ཨ་ནི་སོ་སོ་གི་ད་གཞན་པ་ཀྲིབ་ཊོ་ཀ་རེན་སི་ལབ་འགྲོ་དང་འོ་འདི་འདྲ་ད་ཏིས་ཅིག་རི་སི་ཀི་ཡོད་ས་ཅིག་འདུག་ཨ། དེ་གས་ལ་གང་ཐུབ་ཐུབ་ཀྱི་ཨིན་ཝེསི་མ་བྱས་ན་ཡག་པོ་འདུག་སོང་འོ་འདི་འདྲའི་སྟོན་གྱི་འདུག་ད་ཡང་སོ་སོ་གཞན་པ་འདྲའི་ཨིན་ཝེསི་མེན་ཊི་བྱེད་ས་རི་སི་ཀི་ཡོད་རྒྱུ་ད་རི་ཡལ་ཨེས་ཊེཊ་ལབ་འགྲོ་ད་ག་རེ་ག་རེ་འདུག་སོ་སོ་ལྟ་གི་ལྟ་གི་བྱེད་ད་ར། ད་ཨིན་ཝེསི་མེན་ཊི་ཏིས་ཅིག་རི་སི་ཀི་འདུག་བསམ་ས་ཡིན་ནའི། ད་ག་ལབ་རེད། རི་སི་ཀི་ཡོད་རེད། ད་ཡིན་ནའི་ཁྱེད་རང་གི་ད་དངུལ་དེ་ཌབ་བལ་ཆགས་ཀྱི་རེད་ལབ་འགྲོ་དང་འོ་དེ་འདྲ་ཡོད་རྒྱུ་ཅིག་འདུག་ད་དེ་གས་ལ་དེ་ཅིག་གཟབ་གཟབ་བྱེད་དགོས་ལོ་དེ་ཁྱེད་རང་ལ་འོ་འདི་སྟོན་གྱི་འདུག་ར། དེ་བྱས་ནས་ད་ཁྱེད་རང་གི་ད་དངུལ་དེ་འོ་འདི་ཡིན་པ་བྱས། ཡོང་འབབ་འདི་ག་རེ་དཔལ་འབྱོར་ལོངས་སྤྱོད་དེ་འོ་འདི་ཡིན་པ་བྱས། ད་ཁྱེད་རང་གི་ནི་རི་ལེ་ཤན་ཤིབ་སོ་སོ་གི་འབྲེལ་བ་དེ་གའི་ནང་སླེབས་ཡོང་དུས། ཁྱེད་རང་ལ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་ཚོ་ཚང་མ་ལ་ར་གླང་ལོ་ཟླ་ཚོ་ལ་ད་ལོ་ལོ་འདི་ནང་ལ་ཁྱེད་རང་ཚོ་ལ་ཨ་ནི་ འགན་ཤུགས་ཆེན་པོ་འཁྱེར་དགོས་ཡ་ཅིག་འོ་འདི་འབྱུང་གི་རེད་ར། ཚང་མ་ལ་མང་ཆེ་ལ་འོ་འདི་འབྱུང་ཡ་རེད་ཤག་ཨ་ནི་ནང་མི་སྤུན་མཆེད་ཀྱི་འགན་འགྲོ་དང་སོ་སོ་སྤུན་ཀྱག་ཆུང་བ་འགྲོ་དང་སྤུན་ཀྱག་ཆེ་ཡ་ད་སོ་སོའི་ཕར་ཚུར་གཡས་གཡོན་གྱི་མི་ད་སོ་སོ་གཉེན་ཉེ་བོ་དེ་ཚོ་བ་ཅིག་ད་འགན་སོ་སོ་དེ་ཤུགས་ཆེ་འཁྱེར་དགོས་འཁྱེར་ཡ་ཅིག་འོ་དེ་འདྲའི་འགྲོ་ཅིག་སྟོན་གྱི་འདུག་ར། འོ་འདི་ཤུགས་ཆེ་འབྱུང་གི་རེད་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ད་འཕྲོད་བསྟེན་ངང་ལ་སླེབས་ཡོང་དུས། གཞན་པ་གི་ཨ་ནི་ག་ལབ་རེད། འབྲེལ་བ་ནང་ལ་འོ་འདི་རང་རེད་ཤག་འགན་དེ་ཤུགས་ཆེ་འཁྱེར་རེད་ཤག་གཞན་པ་དམིགས་བསལ་འདྲ་གི་མི་འདུག་ར། དེ་རང་རེད་ཤག་ཨ་ནི་ད་སོ་སོ་གི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ག་རེ་འདུག་ལབ་ན། ད་joint pain ལབ་ཀྱི་འདུག་ར། joint pain ལབ་དུས་ནི་ང་ཚོ་ད་ཚིགས་དེ་ཚོ་ཟུག་རྒྱག་བསྡད་འགྲོ་དང་པུས་མོ་དེ་ཚོ་ཟུག་རྒྱག་འགྲོ་དང་འོ་དེ་འདྲའི་ཅིག་ཡིན་གྱི་རེད། ཅིག་བྱས་ན་ད་དེ་དགུང་ལོ་དེ་ཆེ་ཡ་དེ་ཚོ་ཡི་ཆེད་དུ་ཡིན་གྱི་རེད། ཁྱེད་རང་ཚོ་འོ་དེ་འདྲའི་སྒང་ལ་དེ་ཡི་ཞིག་གཟབ་གཟབ་བྱེད་དགོས་ཡ་གང་ཐུབ་ཐུབ་ཀྱི་ར། སྨན་བཅོས་རིམ་པ་འགྲོ་བྱས་ཡོད་ནའི་རེད། སོ་སོ་ད་སྨན་འགྲོ་ཟ་ཡ་འགྲོ་དང་བྱུག་ཡ་འགྲོ་དང་མ་སཱཇ་འགྲོ་དང་ག་རེ་ཡོད་ཨ་ནི་འོ་དེ་གས་ཁྱེད་རང་གི་ཆེད་དུ་ཡག་པོ་ཡོད་རེད་ར། ཨ་ནི་གཟུགས་པོ་དེ་ཅིག་ད་ལྗིད་ཁོག་ཚ་བོ་འགྲོ་ཆགས་བསྡད་འགྲོ་དང་དེ་ཅིག་weight gain བྱས་ར། སོ་སོ་དེ་ཀི་ལོ་ཡར་འཕར་ཡ་ལ་ནས་འགྲིག་འདུག་འོ་དེ་འདྲའི་ལོ་དེ་ལ་ཁྱེད་རང་ལ་འབྱུང་དེ་རེད་ར། འོ་དེ་འདྲའི་ཅིག་གི་ཞིག་འདུག་ར། ཧེལ་ཐི་སྒང་ལ་སླེབས་ཡོང་དུས་འདི་ཅིག་ནི་ད་ཁྱེད་རང་ལ་བྱེད་དགོས་ཡ་དང་མ་བྱེད་དགོས་ཡ་ཅིག་ག་རེ་འདུག་ལབ་ན། ཁྱེད་རང་ལ་མ་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན། གང་ཐུབ་ཐུབ་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་ཨེཌ་ཝའི་སི་དེ་ག་རེ་འདུག་ལབ་ན། ཁྱེད་རང་གི་ཏིས་ཅིག་རླུང་དེ་ཏིས་ཅིག་གང་ཐུབ་ཐུབ་ཀྱི་ཉུང་ཉུང་ར། ཁྱེད་རང་ཏིས་རླུང་འཚུབ་འཚུབ་དེ་འདྲ་ཆགས་སྲིད་ཀྱི་རེད། དེ་ཡིན་དུས་གང་ཐུབ་ཐུབ་ཀྱི་སོ་སོ་བཟོད་སྒོམ་བྱས་འགྲོ་དང་ར། ཌིབ་བྷི་རི་ཐིང་བྱས་འགྲོ་དང་གང་ཐུབ་ཐུབ་ཀྱི་སེམས་པ་ལྷོད་ལྷོད་བཞག་ཡ་འགྲོ་དང་། སི་ཊེ་རེ་སི་འགྲོ་དང་ཨ་འདྲ་སེམས་ཁྲལ་འགྲོ་དང་ཚ་ག་ཚ་གི་འགྲོ་ཞེ་དྲག་ཆགས་མ་བཅུག་ཡ། གང་ཐུབ་ཐུབ་ཀྱི་སེམས་པ་ལྷོད་ལྷོད་བཞག་ཡ། འོ་འདི་གི་ཞིག་འདུག་ཁྱེད་རང་གི་རླུང་འདི་གང་ཐུབ་ཐུབ་གཟབ་གཟབ་བྱེད་དགོས་ཡ། གཞན་པ་རླུང་གི་བྱས་ནས་ནི་ཕར་ཚུར་རྩེ་ཤོར་ཡ་འགྲོ་དང་འཁྲུག་འགྲོ་ཡ་འགྲོ་དང་ནང་མི་སྤུན་མཆེད་ནང་འཁྲུག་འགྲོ་ཡ་འགྲོ་སོ་སོ་གཉེན་ཉེ་བོ་དེ་ཚོ་མཉམ་ཏིས་ཏིས་འཁྲུག་བསྡད་ཡ་འགྲོ་དང་དེ་འདྲ་འབྱུང་སྲིད་ཀྱི་རེད། དེ་དུས་ཁྱེད་རང་གི་གང་ཐུབ་ཐུབ་ཀྱི་རླུང་འདི་མ་ཟ་བ་བྱས། རླུང་འདི་གཟབ་གཟབ་བྱས་འཇམ། སེམས་པ་ལྷོད་ལྷོད་བཞག་དགོས་ཡ་འདི་འོ་འདི་གལ་ཆེན་པོ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཁྱེད་རང་ལ་ཡག་ག་འདྲ་ག་རེ་འདུག་ལབ་ན། ད་ཁྱེད་རང་གི་ཆེད་དུ་ར། ཡེ་ལོ་ཀ་ལར་གི་ཁྱེད་རང་གི་ཆེད་དུ་ཀ་ལར་མདོག་སེར་པོ་དེ་དུག་ལོག་ཡིན་པ་ཡིན་ནའི་སེར་པོ་འགྲོ་དང་ར། ཨ་ནི་བྷ་རའུན་ཀ་ལར་ཡོད། དེ་གས་ཁྱེད་རང་གི་ཆེད་དུ་ཡག་པོ་ཡོད་རེད་གསུངས་འདི་ཅིག་སྟོན་གྱི་འདུག་ར། དུག་ལོག་ཡིན་པ་ཡིན་ན་ཨ་ནི་བྷ་རའུན་ཀ་ལར་ཅིག་བྱས། ཨ་ནི་ག་ལབ་རེད། སེར་པོ་དེ་གས་ཁྱེད་རང་གིས་ནི་གང་ཐུབ་ཐུབ་ཀྱིས་ད་སོ་སོ་གྱོན་པ་ཡིན་ན་ནི་སོ་སོ་ལ་ཡག་པོ་འགྲོ་བྱུང་གི་རེད་གསུངས་འདི་གས་ཤིག་འདུག་ར། ཨ་ནི་ལོ་འདི་ཁྱེད་རང་གི་ཆེད་དུ་རྡོག་རྡོག་ཞུ་བ་ཡིན་ན་ནི་ཞེ་པོ་ཡག་པོ་ཡང་མི་འདུག་ཨ་ནི་ཞེ་པོ་སྡུག་ཅག་ཡང་མི་འདུག་ཏག་ཏག་འགྲོ་ཅིག་རེད་ཤག་ཏག་ཏག་འགྲོ་དེ་རེད་བྱོས་ཡ་ཧོང་དེ་དེ་འགྲོ་ཅིག་སྟོན་གྱི་འདུག་ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་ད་གམ་སི་རེད། ནི་སོ་སོ་སོ་ད་ཅིག་དེ་ཅིག་ཧ་གོ། ཨ་ནི་ཁྱེད་རང་ཚོ་གི་སྐྱིད་པོ་འགྲོ་བྱུང་ཡོད་པའི་རེ་བ་ཡོད། ལོ་འདི་ག་འདྲའི་འགྲོ་འགྲོ་ཡ་པ་ཧ་གོ་ན་སོ་སོ་དེ་ཅིག་བློ་བདེ་པོ་འགྲོ་བྱུང་གི་འདུག་འོང་དེ་འདྲའི་རེད་ཤག་ར། གཞན་པ་གས་ཤི་ན་ཚོ་འགྲོ་ད་དུ་རིང་ངན་ཚེ་འདི་གས་ཀུ་ཅི་མི་འདུག་ར། སེམས་ཁྲལ་འདི་གས་བྱེད་དགོས་ཡ་མི་འདུག་བྱོས་ར། ཨ་ནི་ཁྱེད་རང་ཚོ་ད་དེ་ངན་འདུག་དེ་ཕར་ཚུར་སོ་སོ་སོ་ནང་མི་སྤུན་མཆེད་ད་སོ་སོ་ལོ་ད་ཧ་གོ་ས་ཡིན་དེ་འདྲའི་ནང་ལ། ཕར་ཚུར་ཤེར་བྱེད་རོགས་བྱེད་ལ་ཞུ་ཡ་ར། ཁ་ཅིག་ལ་ཚང་མ་སོ་སོ་སོ་ལོ་འདིའི་དེ་འདྲའི་ཅིག་འགྲོ་ཡ་རེད་འདུག་ལ་ནི་ཧ་གོ་ན་སྐྱིད་པོ་འགྲོ་ཅི་ཡོད་ར། དེ་ཡིན་དུས་ཤེར་བྱེད་རོགས་བྱེད། ཤེར་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་འདི་ཡིན། ཨོ་ཁེ། ཁྱེད་རང་ཚོ་བརྙན་ཐུང་འདི་གཟིགས་པ་དགའ་པོ་བྱུང་སོང་། ཨ་ནི་མྱུར་དུ་ཆེ་ཡོང་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ལོ་འདི་ག་འདྲའི་འགྲོ་ཞིག་འགྲོ་གི་འདུག་ཁྱེད་རང་ཚོ་གི་ར། ལོ་འདི་གང་ཚང་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འགྲོ་ཞིག་འགྲོ་གི་འདུག Wealth, relationship, health ལ་ནི་བྲིས་འདུག་ཚང་མ་ཡོད་ར། ནི་ཨེཌ་ཝའི་སི་ག་རེ་ག་རེ་འདུག་ག་རེ་བྱེད་དགོས་འདུག་ག་རེ་སྤང་དགོས་འདུག་འདི་ཚང་མ་འདུག་ར། ད་འདི་ཡིན་དུས་དང་པོ་ཁྱེད་རང་གི་ཆེད་དུ་ལོ་འདི་ག་འདྲའི་འགྲོ་གི་རེད་ལབ་ན་ར། ཧང་སང་ཡག་པོ་རེད། སྟག་གི་ཆེད་དུ་ལོ་འདི་ཧང་སང་ཡག་པོ་འདུག་ད། ར་ཧང་སང་ཡ་ག་ལབ་རེད། Strong lucky year ལབ་ཀྱི་འདུག་ར། དཔེ་ཧང་སང་ཡག་པོ་འགྲོ་ཡ་དེ་ངས་སྟོན་གྱི་འདུག་ཁྱེད་རང་ཚོ་ལ་ཧང་སང་ཡག་པོ་འདུག་ལོ་འདི་ར། ཨ་ནི་ཁྱེད་རང་གི་ད་ག་ལབ་རེད། ཡོང་འབབ་ལ་ནི་བྲིས་འདུག་དཔལ་འབྱོར་ལོངས་སྤྱོད་སྒང་ལ་སླེབས་ཡོང་དུས་ཁྱེད་རང་གི་ལོ་འདི། ཨ་ནི་ཁྱེད་རང་གི་ལས་ཀ་ག་བ་བྱེད་ཀྱི་ཡོད་ཨ་ནི་ལས་ཀ་དེ་ལ་ར་སོ་སོ་ཡར་རྒྱས་འགྲོ་གི་ཡོད་ར། ལས་ཀ་དེ་ལ་ཨ་ནི་ཡོང་འབབ་ཡིན་ནའི་འཕེལ་གྱི་ཡོད། འོ་དེ་འདྲའི་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་གོ་སྐབས་གསར་པ་འདི་ཁྱེད་རང་ལ་འབྱུང་། ད་ལོ་གོ་སྐབས་གསར་པ་འདི་མང་པོ་བྱུང་ཡ་འགྲོ་དང་། ཨ་ནི་སོ་སོ་གི་ལས་ཀ་བྱེད་ས་འདི་ལ་ཡིན་ནའི་སོ་སོ་ལ་ར་ག་ལབ་རེད། གོ་གནས་སྤར་ཡ་ལབ་ན་འགྲིག་འདུག་ར། གོ་གནས་སྤར་ཡ། ཨ་ནི་ཡོང་འབབ་དེ་གའི་ཨིན་ཀམ་དེ་གའི་བི་ཡ་སྤར་ཡ་ར། འོ་འདིའི་སྐད་ཆ་བཤད་ཀྱི་འདུག་ར། འོ་འདི་ཁྱེད་རང་གི་ཆེད་དུ་ལས་ཀ་ལ་ཧང་སང་ཡ་ལོ་འདི་ཡག་པོ་འདུག་འདི་གི་ཆེད་ནི་ཁྱེད་རང་དཔལ་འབྱོར་ལོངས་སྤྱོད་ཡག་པོ་བྱུང་ཡ་ར། སོ་སོ་ལ་འོ་འདིའི་སྟོན་གྱི་འདུག་ར། ད་འདི་ཆེད་ནི་ཁྱེད་རང་གི་ཆེད་དུ་ད། འདི་ནང་སླེབས་ཡོང་གི་འདུག Relationship སོ་སོ་གི་འབྲེལ་བ་དེ་གའི་ནང་ལ་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ལབ་ན་ར། ཁྱེད་རང་གི་ལོ་འདི་ཨ་ནི་ཁྱེད་རང་ལ་མི་གཞན་པ་གི་ད་ཅིག་དགའ་བོ་བྱེད་མཁན་འགྲོ་ཤུགས་ཆེན་པོ་བྱུང་ཡ་ལོ་འདི། འོ་འདིའི་སྟོན་གྱི་འདུག་ཁྱེད་རང་ལ་ར་དགའ་བོ་བྱེད་མཁན་སེམས་པ་ཤོར་རེད་ལབ་ནས་འགྲིག་འདུག་ད་ཁྱེད་རང་ལ་སེམས་པ་ཤོར་མཁན་དེ་འདྲ་མང་པོ་བྱུང་ཡ། ཁྱེད་རང་ཚོ་ལ་ར་སེམས་པ་ཤོར་མཁན་དེ་འདྲ་མང་པོ་བྱུང་ཡ། དགའ་བོ་བྱེད་མཁན་ཡང་མང་པོ་བྱུང་ཡ་བྱས་ལོ་འདི་ལ། འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ད་གཡས་གཡོན་གྱི་མི་དེ་ཚོ་ཚང་མ་སོ་སོ་ཁྱེད་རང་ལ་དཔེ་དགའ་བོ་བྱེད་ཡ། འོ་འདིའི་སྟོན་གྱི་འདུག་ར། དེ་བྱས་ནས་ཨ་ནི་སིང་གལ་ཡིན་མཁན་དེ་ཚོ་གི་ཆེད་དུ་ཡང་སོ་སོ་ད་ འབྲེལ་བ་ཡང་འདྲ་གསར་བ་ཡང་འདྲ་འགོ་ཚུགས་ཡ་གསར་བ་ཡང་འདྲ་བྱུང་ཡ་འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ག་ཅི་ལབ་ན་ད་ཨོ་བི་ཡས་ལི་ར་སོ་སོ་ལ་དགའ་བོ་བྱེད་མཁན་མང་པོ་བྱུང་གི་ཡོད་ན་ནི་འབྲེལ་བ་ད་སོ་སོ་སིང་གལ་ཡིན་པ་ན་འབྲེལ་བ་ཆགས་ཡིན། སོ་སོ་ཨོལ་རེ་ཌི་ད་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་ཡིན་པ་ནི་རི་ལེ་ཤན་ཤིབ་ད་ཡེ་སོ་སོ་ཡི་ད་ག་ལབ་རེད། ལའིཕ་པཱར་ཊི་ནར་དེ་གི་ར་སོ་སོ་ལ་དཔེ་བརྩེ་བ་བྱེད་ཡ་དགའ་བོ་ཤུགས་ཆེན་པོ་བྱེད་ཡ་འོ་དེ་འདྲའི་སྟོན་གྱི་འདུག་ར། ད་འབྲེལ་བ་དེ་གི་ཧང་སང་ཡག་པོ་འདུག་ཨ་ནི་ཁྱེད་རང་གི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་སེམས་ཁྲལ་དགོས་མི་འདུག་ར། གཟུགས་པོ་དཔེ་ཧང་སང་ཡ་གཟུགས་པོ་སེམས་པ་ཚང་མ་ཧང་སང་ཡ་ཡག་པོ་སྟོན་གྱི་འདུག་ད་ལོ་ལོ་འདི་ལ་སྐད་ཀོ་ཅིག་སྐྱོན་འགྲོ་མི་འདུག་ར། དེ་སྐད་ཀོ་ཅིག་གཟབ་གཟབ་བྱེད་དགོས་ཡ་འདྲ་སྐྱོན་ཡ་འདྲ་སྐད་ཀོ་ཅིག་མི་འདུག་ཧང་སང་ཡ་གཟུགས་པོ་ཡིན་ནའི་དཔེ་ཡག་པོ་བདེ་པོ་ཐང་པོ་ར། སེམས་པ་ཡིན་ནའི་དཔེ་སྐྱིད་པོ་འདི་འདྲའི་བྱུང་ས་རེད། ལོ་འདི་གང་བཟང་འགྲོ་ཞིག་ར། ཁྱེད་རང་ཚོ་ལ་ཧང་སང་ཡ་ཡག་པོ་འདུག་ཁ་ཅིག་ན་ཁྱེད་རང་ཚོ་གི་ལོ་འདི་ཧང་སང་ཡ་ལག་ཀི་ཡར་ལ་ཡི་འདུག་ར། འོ་འདི་རེད་ཤག་རྟགས་ཀྱི་ཆེད་དུ་ཧང་སང་ཡ་ཡག་པོ་འདུག་ཨ་ནི་དེ་བྱས་ནས་ད་ཁྱེད་རང་ཚོ་ལ་ཨེ་ཌ་ཝའི་སི་ད་ག་རེ་བྱས་ན་ཡག་པོ་རེད། ག་རེ་མ་བྱས་ན་ཡག་པོ་རེད་ལབ་ཤོག་འོ་འདི་རེད་ར། འདི་ག་རེ་ལབ་ན་ཨ་ནི་ཁྱེད་རང་གི་ཏིས་ཅིག་ང་རྒྱལ་ཨི་གོ་ལབ་ར། ང་རྒྱལ་ལ་ཏིས་ཅིག་ཀོན་ཊོལ་བྱེད་དགོས་སོ་སོ་གི་ར། གང་ཐུབ་ཐུབ་ཀྱིས་ང་རྒྱལ་མ་བཅོམ་དགོས་སྐད་ཆ་བཤད་ཀྱི་འདུག་ར། སྤྱིར་བཏང་ནས་ཁོ་ར་རྟགས་དེ་ཚོ་ལ་ཏིས་ཅིག་ང་རྒྱལ་ཡོད་རེད་ལབ་ནི་རང་བཞིན་གྱི་ལོ་རྟགས་ཁོ་རང་གི་འདི་ཡོད་རེད། འདི་ཡིན་དུས་ནི་ད་ལོ་ལོ་འདི་ལ་ཡིན་པ་ཡིན་ནའི་ཁྱེད་རང་གི་ང་རྒྱལ་འདི་ཏིས་ཅིག་ར། ཁྱེད་རང་ཚོ་གི་ལོ་རྟགས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན་ར། སྤྱིར་བཏང་ནས་ད་ང་རྒྱལ་གཅིག་པོ་ཡང་སྡུག་པ་གཅིག་པོ་ཞུས་བཞག་ན་ཡག་པོ་མི་འདུག་ཡ། ང་རྒྱལ་ཡོད་རེད། ཨ་ནི་སོ་སོ་འཇོན་ཐང་ཡང་ཡོད་རེད་ལབ་ཤུགས་ཆེན་པོ་ཅིག་ཡོད་རེད་ར། རྟགས་འདི་ཚོ་ལ། འདི་ཡིན་དུས་ནི་ད་ཁྱེད་རང་ལ་ལོ་འདི་ཧང་སང་ཡག་པོ་འགྲོ་དུས་ཡིན་ནི་ང་རྒྱལ་འདི་ཏིས་ཅིག་མ་བཅོམ་གང་ཐུབ་ཐུབ་ཀྱིས་མ་བཅོམ་དགོས་ཡ་བྱེད་ར་ང་རྒྱལ། ཨ་ནི་ག་རེ་འདྲ་བོ་ཅིག་ཐག་ཆོད་པ་ཡིན་ནའི་མགྱོགས་པོ་མགྱོགས་པོ་བྱས་རྩིས་མ་རྒྱབ་ལབ་ཆོག་ལྷོད་ལྷོད་བྱས་ནས་ཐག་ཆོད་ལབ་དེ་གཉིས་དེ་ཡིད་ལེགས་འདུག་ཁྱེད་རང་ཚོ་ལ་ད་དེ་གཟབ་གཟབ་བྱེད་དགོས་དེ་རེད། ད་ཁྱེད་རང་ཚོ་ལོ་འདི་ལ་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་དེ་གཉིས་ཅིག་འགྲོ་གི་འདུག་ར། ཨ་ནི་དེ་བྱས་ནས་གཞན་པ་སྤྱིར་བཏང་ནས་ལོ་དེ་ག་འདྲ་འགྲོ་གི་འདུག་ལབ་ན་ཧང་སང་ཡ་གི་ལོ་ཡག་པོ་རེད། ཁྱེད་རང་ཚོ་ད་ར་ཡོང་འབབ་ད་ག་ལབ་རེད། སོ་སོ་ཡི་ཀ་རི་ཡར་པཱཐ་མདུན་ལམ་ལ་ནི་ཧང་སང་ཡ་ཡག་པོ་འདུག་སོ་སོ་ཡི་འབྲེལ་བ་དེ་གས་ལ་ནི་ཧང་སང་ཡ་ཡག་པོ་འདུག་སོ་སོ་ཡི་འཕྲོད་བསྟེན་ལ་ནི་སེམས་ཁྲལ་ཁོ་རང་དགོས་མི་འདུག་ཨ་ནི་ད་སོ་སོ་ལ་དེ་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་ལབ་ན་སོ་སོ་ཡི་ང་རྒྱལ་དེ་ཅིག་གཟབ་གཟབ་བྱེད་དགོས་ཡ། ཨ་ནི་དེ་བྱས་ནས་ག་རེ་ཐག་ཆོད་པ་ནི་ག་ལེ་ག་ལེ་བྱས་ཅིག་ར། ག་ལེ་ག་ལེ་ཐག་ག་ལེ་ག་ལེ་ལྷོད་ལྷོད་བྱས་ནས་ཐག་ཆོད་ཅིག་ཚ་ག་ཚིག་གི་སྒང་ཐག་མ་ཆོད་པ་བྱས་འོ་དེ་འདྲའི་འདྲ་བོ་ཞིག་འདུག་གི་འདུག་སྤྱིར་བཏང་ནས་ལོ་འདི་ཁྱེད་རང་ཚོ་བྱས་ཧང་སང་ཡ་ཡག་པོ་འདུག་ལབ་ནི་ཞུ་ཡ་ཡིན། སེམས་ཁྲལ་སྐད་ཀོ་ཅིག་དགོས་མི་འདུག་ཧང་སང་ཡ་ཡག་པོ་འདུག་ལོ་འདི། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་ད་གམ་སི་རེད་ཤག་ལབ་ནི་ཞུ་ཡ་ཡིན་ར། ཨ་ནི་བརྙན་ཐུང་འདི་གའི་ཕར་ཚུར་ཤེར་བྱས་ན་དཔེ་ཡག་པོ་རེད་བསམ་གྱི་འདུག་ར། ཁ་ཅིག་ལ་མི་གཞན་པ་ད་ཚང་མ་སོ་སོ་ཧ་གོ་ན་ཡག་པོ་ར། ལོ་འདི་ག་འདྲའི་འདྲ་བོ་ཞིག་འགྲོ་འདུག་དེ་ཡིན་དུས་ཤེར་བྱེད་རོགས་བྱེད་ལབ་ནི་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མཉམ་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལོ་ད་ཚོ། ཨ་ནི་ཁྱེད་རང་ཚོ་ལ་ལོ་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་མེ་ཕོ་རྟ་ཡི་ལོ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཟེར་ར། འོ་འདི་སྐོར་ལ་ཡིན། ཨ་ནི་ཁྱེད་རང་ཚོ་ལ་ར་དང་པོ་ལོ་འདི་གང་བཟང་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ལབ་ན། ཁྱེད་རང་ཚོ་སེམས་ཀྱི་ཚོར་བ་ནང་ལ་དེ་ཞིག་ཁྱེད་རང་ཚོ་ག་ལབ་རེད། ལམ་སང་ཕོག་ཐུག་འདྲ་བོ་ཤུགས་ཆེན་པོ་བྱུང་ཡ་འདྲ་བོ་ཞིག་མེད། འོ་དེ་འདྲའི་འདྲ་བོ་ཞིག་ལོ་འདི་གང་བཟང་ཁྱེད་རང་ཚོའི་ཆེད་དུ་ཅིག་ཚོར་བ་སྒང་ལ་སླེབས་དུས་དེ་ཞིག་སེམས་པ་སེན་སི་ཊིབ་ལབ་ཀྱི་ད་སེམས་པ་སེན་སི་ཊིབ་འདྲ་བོ་ཆགས་ཡ། འོ་འདི་སྐད་ཤེས་ཀྱི་འདུག་ཕོག་ཐུག་འདྲ་བོ་ལམ་སང་ལམ་སང་འགྲོ་ཡ་ར་དགའ་ཆོག་ཆོག་སྡུག་ཆོག་ཆོག་འདྲ་བོ་བྱུང་ཡ། དེ་ཞིག་སེམས་པ་སྐྱོ་སྣང་འདྲ་བོ་དང་ནི་འོ་དེ་འདྲའི་བྱུང་བསྡད་འདྲ་བོ་ཞིག་ར། འོ་འདི་སྐད་ཤེས་ཀྱི་འདུག་ར། སྐྱོ་སྣང་དགའ་སྣང་ཤུགས་ཆེན་པོ་གཉིས་ཀ་ཡོད་རྒྱུ་ཞིག་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོའི་ཆེད་དུ་ད་ག་ལབ་རེད། ཡོང་འབབ་ལབ་ན་འགྲིག་གི་འདུག་ནོར་དཔལ་འབྱོར་ལོངས་སྤྱོད་ལབ་ན་འགྲིག་གི་འདུག་ར། ད་འོ་འདི་ལོ་འདི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན། ཁྱེད་རང་ཚོ་གི་ར་ཡོང་འབབ་དེ་སྤྱིར་བཏང་ནས་ཁྱེད་རང་ཚོ་གི་ད་སེ་ལ་རི་ལབ་ན་འགྲིག་གི་འདུག་ར། ཏག་ཏག་འདྲ་བོ་ཅིག་ར། ཡ་ཞེ་པོ་ཕར་ཡ་ཨེ་འདྲས་སྟོན་གྱི་མི་འདུག་ཡང་མར་ཨེ་འདྲས་ཞེ་པོ་འགྲོ་གི་འོ་དེ་འདྲས་སྟོན་གྱི་མི་འདུག་ར། ཏག་ཏག་འདྲ་བོ་ཅིག་འགྲོ་སྡོད་ཀྱི་ཡོད་ཨ། ཁྱེད་རང་ཚོ་གི་ཆེད་དུ་ཡོད་ད་ག་རང་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གཅིག་ད་ནས་ནི་མ་བྱེད་དགོས་ཡ་ག་རེ་འདུག་ལབ་ན། དཔལ་འབྱོར་ལོངས་སྤྱོད་སྒང་ལ་སླེབས་ཡོང་དུས་སོ་སོ་ཡི་ད་ར་མདུན་ལམ་ཀ་རི་ཡར་པཱཐ་སྒང་ལ་སླེབས་ཡོང་དུས་མ་བྱེད་དགོས་ཡ་ག་རེ་འདུག་ལབ་ན། ཁྱེད་རང་ཚོ་ཡི་ར་ད་སོ་སོ་ཚོང་འདྲ་བོ་དང་ཚོང་ལས་འདྲ་བོ་དང་དེ་འདྲ་བྱེད་མཁན་ཡིན་པ་ཡིན་ན་སོ་སོ་ཡང་ཅིག་པཱར་ཊི་ནར་ཤིབ་འདྲ་བོ་བྱེད་ཡོད་ར་གཞན་པ་མཉམ་དུ། འོ་དེ་གས་ལ་ཨ་ནི་རྙོག་འཛིང་འདྲ་བོ་དང་རྙོག་དྲ་ཞེ་དྲག་སླེབས་མ་བཅུག་དགོས་ཡ། གང་ཐུབ་ཐུབ་ཀྱི་སྐད་ཆ་ཡིན་ནའི་གཙང་མ་བཤད། གང་ཐུབ་ཐུབ་ཀྱི་གཟབ་གཟབ་བྱས་ནས་བཤད་ར། འོ་དེའི་རྗེས་ནི་རྙོག་དྲ་འདྲ་གི་སླེབས་མ་བཅུག་དགོས་ཡ་དེ་ཁྱེད་རང་ཚོ་གང་ཐུབ་ཐུབ་གཟབ་གཟབ་བྱེད་དགོས་འདུག་ད་དེ་ཁྱེད་རང་ཚོ་ག་ལབ་རེད། ཚོང་ལས་དང་དེ་འདྲའི་ར་བིས་ནེས་བྱེད་མཁན་དེ་ཚོའི་ཆེད་དུ་ཡིན་རེད་བསམ་གྱི་འདུག་ར། འོ་དེ་འདྲའི་རོགས་ཤིག་སྟོན་གྱི་འདུག་དེ་བཞིན་ད་ཁྱེད་རང་ཚོ་གི་ཆེད་དུ་ད་རི་ལེ་ཤན་ཤིབ་ར་སོ་སོ་བ་ཞིག་འབྲེལ་བ་དེ་གའི་སྒང་ལ་སླེབས་ཡོང་དུས་ག་འདྲའི་འགྲོ་གི་འདུག་ལབ་ན། ཁྱེད་རང་ཚོ་སེན་སི་ཊིབ་ཆགས་ཀྱི་འདུག་ལོ་དེ་ཏིས་ཅིག་སེན་སི་ཊིབ་ཆགས་དུས་ནི་ཏིས་ཕོག་ཐུག་འགྲོ་ཤུགས་ཆེན་པོ་འགྲོ་དེ་དུས་ཚོད་ཡིན་དུས་ནི་ཁྱེད་རང་ཚོ་ལ་ཡང་མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ཏིས་ཏིས་བྱུང་སྲིད་ཀྱི་རེད། འོ་དེའི་སྟོན་གྱི་འདུག་ར། ཨ་ནི་དེ་ཡིན་དུས་སོ་སོ་མིས་ཨན་ཌར་སི་ཊེན་ཌིང་མ་བྱུང་ཡའི་ཆེད་དུ་ནི་སོ་སོ་གང་ཐུབ་ཐུབ་ཀྱི་སེམས་པ་ སྐྱིད་པོ་བཞག་ཡ་ར། སེམས་པ་སྐྱིད་པོ་བཞག་དགོས་ཡ་འདི་གལ་ཆེན་པོ་སྟོན་གྱི་འདུག་ར། སེམས་པ་སྐྱིད་པོ་སེམས་པ་ལྷོད་ལྷོད། བསམ་བློ་མང་པོ་འདྲ་ཞེ་དྲག་མ་བཏང་ཡ། གང་ཐུབ་ཐུབ་ཀྱི་བསམ་བློ་ཉུང་ཉུང་འགྲོ། སེམས་པ་ལྷོད་ལྷོད་འགྲོ་བཞག་ཡ་ར། བསམ་བློ་ཉུང་ཉུང་འགྲོ་འཁོར་ཡ་ར། Deep breathing འགྲོ་བྱེད་ཡ། འོ་དེ་འདྲའི་ལབ་ན་འགྲིག་གི་འདུག་འོ་འདི་ཁྱེད་རང་ཚོ་གི་ཆེད་དུ་ཡག་པོ་འདུག་ཨ་ནི་སྐད་ཆ་ག་རེ་བཤད་པ་ཡིན་ནའི་ར། ཨ་ནི་གང་ཐུབ་ཐུབ་ཀྱི་ཁ་འཇམ་པོ་བྱས་ནས་གཟབ་གཟབ་བྱས་ནས་ར། དཔེ་གཟབ་གཟབ་བཤད་དགོས་ཡ་ར། དཔེ་ངར་མ་འདྲ་དཔེ་རྩུབ་པོ་འདྲ་མ་བཤད་པ་བྱས། གང་ཐུབ་ཐུབ་སྐད་ཆ་འཇམ་པོ་གཟབ་གཟབ་བཤད་སྟངས་སྙིང་རྗེ་མོ་བྱས་ནས་བཤད་དགོས་ཡ་ཅིག་ཡོད་ར། འོ་འདི་ཁྱེད་རང་གི་ཆེད་དུ་ཨེ་ཌི་ཝའི་སི། འོ་འདི་འདྲའི་ད་འབྲེལ་བ་དེ་གི་ནང་ལ་རེད་ད། ཨོ་ཁེ། འབྲེལ་བ་དེ་གི་ནང་ལ་ཨ་ནི་མི་སི་ཨན་ཌར་སི་ཊེན་ཌིང་འབྱུང་སྲིད་ཀྱི་རེད། དེ་ཡིན་དུས་སྐད་ཆ་ག་རེ་བཤད་པ་ཡིན་ནའི་གཟབ་གཟབ་བྱས་ནས་བཤད་དགོས་ཡ་དེ་ལོ་གང་ཚང་གི་ཆེད་དུ་འོ་འདི་འདྲའི་འདྲ་བོ་ཞིག་དེ་གི་འདུག་ར་ཁྱེད་རང་ཚོ་ལ། ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ནི་ཁྱེད་རང་ཚོ་ལ་ག་རེ་ག་རེ་འབྱུང་སྲིད་ཀྱི་འདུག་ལབ་ན་ར། འཕྲོད་བསྟེན་སྒང་ལ་དཀའ་ངལ་ག་རེ་ག་རེ་འཕྲད་སྲིད་ཀྱི་འདུག་ལབ་ན། སི་ཊེ་རེ་སི་འདྲ་བོ་ར། སེམས་ལ་ཏིས་ཅིག་སེམས་ཁྲལ་ཤུགས་ཆེན་པོ་བྱུང་བསྡད་ཡ་འདྲ་བོ་དང་ར། སེམས་ལ་སྐད་ཆ་ཆུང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 ་ལ་ཡིན་པ་ཡིན་ནའི་སོ་སོ་སེམས་ཁྲལ་ཤུགས་ཆེན་པོ་འདྲ་བོ་བྱུང་བསྡད་ཡ་འདྲ་བོ་དང་། བསམ་བློ་ཤུགས་ཆེན་པོ་འཁོར་བསྡད་ཡ་འདྲ་བོ་དང་། འོ་དེ་འདྲའི་གི་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཉེ་དུས་ཡིན་པ་ཡིན་ནའི་ཁ་ཤས་ཅིག་བྱེད་དུས་ཡང་སོ་སོ་མཚན་ལ་གཉིད་ཡག་པོ་ཁུག་མ་ཐུབ་ཡ་འདྲ་བོ། ཁ་ཤས་ལ་སོ་སོ་སེམས་ནང་ལ་སེམས་ཁྲལ་འདྲ་བོ་ཞིག་འཁྱེར་བསྡད་པ་ཡིན་ན་གཉིད་ཡག་པོ་མ་འགྲོ་ཡ་འདྲ་བོ་དང་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་འོ་འདི་སྟོན་གྱི་འདུག་ར། ཁྱེད་རང་གི་ཆེད་དུ། འདི་ཡིན་དུས་གང་ཐུབ་ཐུབ་སེམས་པ་སྐྱིད་པོ་བཞག་དགོས་ཡ་དེ་རང་རེད་ཤག་ད་ཁྱེད་རང་ཚོ་གི་ཆེད་དུ་ར། ལོ་འདི་གང་ཐུབ་ཐུབ་སེམས་པ་སྐྱིད་པོ་སེམས་པ་ལྷོད་ལྷོད་བཞག་དགོས་ཡ་དེ་རང་རེད་འདུག་ད་གཞས་འདྲ་བོ་ཉན་པ་ཡིན་ནའི་ཅིག་ཡོད་ར། སེམས་པ་ལྷོད་ལྷོད་བྱ་ཡི་གཞས་འདྲ། རི་ལེག་སིང་གི་གཞས་འདྲ་མེད། འོ་དེ་འདྲའི་འདྲ་བོ་ར། སྐད་ཆ་འདྲ་བོ་ཉན་པ་ཡིན་ནའི་གང་ལྟར་ད་ཨ་ནི་ད་བརྙན་ཐུང་དེ་འདྲའི་སོ་སོ་ད་ལྟ་བ་ཡིན་ནའི་ད་ག་རེ་ལབ་དགོས་རེད། གང་ཐུབ་ཐུབ་ཀྱི་པོ་ཟི་ཊི་བི་ཊི་ཡོད་རྒྱུ། ནིའུ་སི་འདྲ་བོ་དང་དེ་འདྲ་ཞེ་དྲག་མ་ལྟ་དགོས་ཡ། འོ་དེ་གའི་ཚང་མ་གིས་ག་རེ་ལབ་ན་སེམས་ཞི་བདེ་འཁྲུག་དང་དེ་ཚོ་ཡིན་ར། ནིའུ་སི་ལབ་ཡ་དེ་ཚོ་དང་དེ་ཚོ་ཅིག་ཏིས་ཅིག་ཞི་བདེ་འཁྲུག་དང་འོ་དེ་གའི་ཞེ་དྲག་མ་ལྟ་དགོས་ཡ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། ནི་དུག་རིགས་གཉན་ཚད་བྱུང་རྒྱུ་ཚང་མ་སྟོན་བསྡད་མཁན་འདྲ་མེད། ནིའུ་སི་ནང་ལ་ཡིན་པ་ཡིན་ནའི་འོ་དེ་གའི་བྱས་གཟབ་གཟབ་བྱེད་དགོས་ཡ། གང་ཐུབ་ཐུབ་སེམས་པ་སྐྱིད་པོ་བཞག་དགོས་ཡ་དེའི་ཆེད་ར། འོ་དེ་འདྲའི་འདྲ་བོ་ཅིག་སོ་སོ་ག་འདྲ་ག་འདྲ་བྱེད་དགོས་འདུག་ཅིག་ལྟ་ད་ར། སོ་སོ་སེམས་པ་ཨི་མོ་ཤོ་ནལ་དེ་ཚོ་དེ་སྐྱིད་པོ་བཞག་ཆེད་དུ་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་འོ་དེ་གའི་སོ་སོ་གཟབ་གཟབ་བྱེད་དགོས་ཡ་དེའི་ད་ལོ་འོ་དེ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ད་འོ་ད་དེ་ཨེ་ཌི་ཝའི་སི་ལབ་ཀྱི་འདུག་ར། སོ་སོ་ལ་ག་ལབ་དགོས་རེད། ཅིག་དེ་འདྲ་བྱས་ན་ཡག་པོ་རེད་ལབ་ཡ་ཅིག་འོ་དེ་ག་རེ་འདུག་ལབ་ན། མེ་ཌི་ཊེ་ཤན་ར། ཅིག་སྒོམ་ཉམས་ལེན་བྱེད་ཡ་ལབ་ན་འགྲིག་གི་འདུག་མེ་ཌི་ཊེ་ཤན་བྱེད་ཡ་ར། བློ་རྩེ་གཅིག་ཏུ་བཞག་ཡ་ལབ་ན་འགྲིག་གི་འདུག་ཨ་ནི་ཡང་ན་ཌིབ་བྷི་རི་ཐིང་དེ་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཡ། འོ་དེ་གས་ཁྱེད་རང་ཚོ་གི་ཆེད་དུ་ཧང་སང་ཡ་ཡག་པོ་འདུག་ར། ལོ་འདི་འོ་འདི་བྱས་ན་ཁྱེད་རང་ཚོ་ཧང་སང་ཡ་ཡག་པོ་འདུག་ག་བྱས་ན་འདི་གཉིས་ཀ་ཡི་ག་རེ་ཕན་གྱི་རེད། སེམས་ལ་ཕན་གྱི་ར། སེམས་པ་ཁྱེད་རང་ཚོ་ལ་ད་ལོ་དེ་ཅིག་སྐྱིད་མི་སྐྱིད་འདྲ་བྱུང་བསྡད་འདྲ་བོ་དང་འོ་དེ་འདྲའི་སེམས་ཁྲལ་འདྲ་བྱུང་བསྡད་འདྲ་བོ་དང་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་ཡིན་དུས་སྐད་ཆ་ཆུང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 ་ལ་ཡིན་ནའི་སོ་སོ་སེམས་ཁྲལ་བྱེད་མ་དགོས་ཡ་འདྲ་ལ་ཡ་བའི་སེམས་ཁྲལ་འདྲ་བྱུང་བསྡད་འདྲ་བོ་དང་དེ་འདྲའི་ཡིན་གྱི་རེད། དེ་ཡིན་དུས་གང་ཐུབ་ཐུབ་མེ་ཌི་ཊེ་ཤན་བྱེད་ཡ་དེ་ཡིན་སྟོན་གྱི་འདུག་ར། ཨ་ནི་ཨེ་ཝོའི་ཌི་གོ་སིབ། འོ་དེ་གོ་སིབ་འདྲ་མ་བྱེད་ལབ་ནས་འོ་དེ་ཅིག་སྟོན་གྱི་འདུག་ད་ཁྱེད་རང་ཚོ་ལ་ར། གོ་སིབ་ད་གཞན་པ་སྐོར་ལ་འདྲ་མི་འདྲ་ལབ་བསྡད་འདྲ་བོ་དང་མི་ཨེ་འདྲ་གུ་རུབ་བྱས་ནས་ཁ་བཏང་བསྡད་མཁན་ཨེ་འདྲ་ཡོད་པ་ཡིན་ན། ཨ་ནི་འདི་དཀྱིལ་ལ་ཁྱེད་རང་ཡང་བའི་འཛུལ་ནས་ཁ་བཏང་བསྡད་འདྲ་བོ་དང་ཨ་ནི་ཁོ་ཚོའི་སྐད་ཆ་ཉན་བསྡད་འདྲ་བོ་དང་འོ་དེ་འདྲ་མ་བྱེད་ཡ་བྱས། གང་ཐུབ་ཐུབ་ཀྱིས་ཨེ་ཝོའི་ཌི་ཡ་མེད་བཏང་དགོས་ཡ་ར། མི་ཨེ་འདྲ་གཞན་པ་སྐོར་ལ་འདྲ་མི་འདྲ་ཅིག་སྡུག་རིགས་ངན་ཚིག་བཤད་བསྡད་མཁན་དེ་ཚོའི་འགྲམ་ལ་སོ་སོ་དེ་ཅིག་ཡ་མེད་བཏང་ཡ་ར། འོ་དེ་འདྲའི་འདྲ་བོ་ཅིག་གིས་ཤེས་ཀྱི་འདུག་ར། གང་ཐུབ་ཐུབ་ཀྱིས་སེམས་པ་གཙང་མ་བཞག་དགོས་ཡ་དེ་ར། ཤི་ཐོར་འདོད་ན་ཁྱེད་རང་གི་ལོ་འདི་ར། འོ་དེ་འདྲའི་སྟོན་གྱི་འདུག་ར། སྤྱིར་བཏང་ནས་འདི་མ་གཞི་ཞེ་པོ་སྡུག་ཅག་འདྲ་དང་གལ་ཁོ་ཞིག་ཁྱེད་རང་ཚོ་ལ་ཡང་མི་འདུག་ལོ་འདི་ཡག་པོ་འདུག་ཡིན་ནའི་སེམས་པ་འདི་མེད་ནི་རེད་ཤག་ཁྱེད་རང་ཚོ་འོ་འདི་གཟབ་གཟབ་བྱེད་དགོས་འདུག་ལབ་ཞུ་ཡ་ར། ཨ་ནི་ད་ག་རེ་བྱུང་གི་འདུག་ལབ་ན། ལོ་གང་ཚང་འདི་ད་ཁྱེད་རང་ཚོ་རྡོག་རྡོག་ཞུ་བ་ཡིན་ན་ག་འདྲ་འདུག་ལབ་ན། ཞེ་པོ་ཡག་པོ་འདྲ་རེད་མི་འདུག་ཞེ་པོ་སྡུག་ཅག་འདྲ་རེད་མི་འདུག་ནི་གང་ལྟར་ད་སེམས་འདི་དེ་ཅིག་གཟབ་གཟབ་བྱེད་དགོས། སེམས་པ་དེ་ཅིག་སྐྱིད་པོ་གང་ཐུབ་ཐུབ་བཞག་ཡ་དང་ལྷོད་ལྷོད་གང་ཐུབ་ཐུབ་ཀྱིས་བཞག་ཡ། འོ་འདི་རང་རེད་ཤག་ཁྱེད་རང་ཚོའི་ཆེད་དུ་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་ད་རྡོག་རྡོག་འོ་འདི་རེད་ཤག་འདི་ཡིན་དུས་ནི་ཁྱེད་རང་ཚོ་ལ་ད་སོ་སོ་ཧ་གོ་དང་པོ་ངོས་ནས་ད་དེ་འདྲའི་ཧ་གོ་ནི་ཡིན་ནི་ད་ག་འདྲའི་ད་སོ་སོ་གང་ག་འདྲའི་གཟབ་གཟབ་བྱེད་དགོས་འདུག་ར། དེ་ཚོ་ཧ་གོ་ཚར་ར། ད་སོ་སོ་བསམ་བློ་བཏང་ཡ་ཡོད་ར། ད་ནེག་སི་ཊི་ག་རེ་བྱེད་དགོས་འདུག་ག་རེ་གཟབ་གཟབ་བྱེད་དགོས་འདུག་དེ་ཡིན་ར། དེ་ཡིན་དུས་ཡག་པོ་འདུག་བ། ད་དེ་ཡིན་དུས་ནི་ཁྱེད་རང་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ་ར། ཁ་ཅིག་ལ་ད་གཞན་པ་འདྲ་ཡིན་ར། སོ་སོ་དང་པོ་ངོས་ནས་ཅིག་འདྲ་འདྲ་བྱུང་ཡ་རེད་ཤག་ལ་ཧ་གོ་ཚར་ན་དེ་ལ་དཔག་པའི་གྲ་སྒྲིག་ཅིག་རེད། དེ་ལ་དཔག་པའི་ར་སོ་སོ་ཡང་ཌིལ་བྱེད་སྟངས་ར་འོ་འདི་ཆགས་འགྲོ་གི་ར། དེ་ཡིན་དུས་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ཁྱེད་རང་གིས་བརྙན་ཐུང་དེ་གཟིགས་པ་དགའ་པོ་བྱུང་སོང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ལོ་འདི་མེ་ཕོ་རྟ་ཡི་ལོ། 2153་ལོ། བོད་རྒྱལ་ལོ་2153་འདི་ང་རང་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་གྲུབ་འདུག་ར། འོ་དེ་སྐོར་ལ་ཡིན། ཨ་ནི་དེ་དུས་དང་པོ་ཁྱེད་རང་ཚོ་ལ་རྡོག་རྡོག་ཅིག་ར་ལོ་འདི་ག་རེ་རེད་འདུག་ལབ་ན། ཁྱེད་རང་ཚོ་ལ་ཏིས་ཅིག་ར་ཡག་པོ་འདྲ་རེད་མི་འདུག་སྡུག་ག་འདྲ་རེད་མི་འདུག་ནི་མིག་སི་རེད་འདུག་ད་ར། མཚམས་མཚམས་དཔེ་ཡག་པོ་འདྲ་འབྱུང་སྲིད་ཀྱི་འདུག་མཚམས་མཚམས་ཡང་སྡུག་ག་འདྲ་དཔེ་འབྱུང་སྲིད་ཀྱི་རེད། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་ཐུག་གི་འདུག་ར། ལོ་འདི་ཁྱེད་རང་ཚོ་གི་ཆེད་དུ། འདི་འདུག་དང་པོ། དང་པོ་ག་རེ་འདུག་ལབ་ན་ཁྱེད་རང་ཚོ་གི་ད་ཡོང་འབབ་འདྲ་བོ་དང་དཔལ་འབྱོར་ལོངས་སྤྱོད་སོ་སོ་གི་མི་ཚེའི་མདུན་ལམ་ལབ་ན་འགྲིག་གི་འདུག་ཀ་རི་ཡར་པཱཐ་འདི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན་ཁྱེད་རང་ཚོ་གི་ར། ཧོབ་ཏོ་ཧོབ་ཏོ་སྒང་ལ་སོ་སོ་ལ་དཔེ་ཁེ་ཕན་ཤུགས་ཆེན་པོ་འདྲ་བྱུང་ཡ་དེ་འདྲའི་འབྱུང་སྲིད་ཀྱི་འདུག་ལོ་འདི་ལ་ཁྱེད་རང་ཚོ་གི་ཆེད་དུ་ར། འོ་དེ་འདྲའི་འདྲ་བོ་ཞིག་ར་གོ་སྐབས་འདི་ཧོབ་སོབ་སོ་ལ་བྱུང་འགྲོ་ཡ་འདྲ་བོ་དང་ལས་ཀ་ཡིན་པ་ཡིན་ནའི་ཧོབ་སོབ་སོ་ལ་འགྲུབ་འགྲོ་ཡ་འདྲ་བོ་དང་ནི་ཡོང་འབབ་ཡིན་ནའི་ཧོབ་སོབ་སོ་ལ་ཤུགས་ཆེན་པོ་འདྲ་ཧོབ་ཏོ་ཧོབ་ཏོ་སྒང་ལ་བྱུང་འགྲོ་ཡ་ཅིག་མེད། ས་ཌེན་ལི་འོ་དེ་འདྲའི་འདྲ་བོ་བྱུང་ཡ་འོ་འདི་སྟོན་གྱི་འདུག་ར། ཨ་ནི་ཡང་ཧོབ་ཏོ་ཧོབ་ཏོ་སྒང་ལ་སོ་སོ་འགྲོ་སོང་ཕར་ཡང་བཏང་འགྲོ་ཡ་ར། ཕར་ཡང་མཚམས་མཚམས་བཏང་དགོས་འཁེལ་འགྲོ་ཡ་ཅིག་མེད། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཚུར་ཡང་བྱུང་གི་འདུག་ཕར་ཡང་འགྲོ་གི་འདུག་ར། ད་ཁྱེད་རང་ཚོ་གི་ལའིཕ་དེ་ལོ་འདི་ཁྱེད་རང་ཚོ་གི་ཆེད་དུ་ups and downs་གཉིས་ཀ་འདུག་ར། འོ་དེ་འདྲའི་འདྲ་བོ་རེད་ཤག་དེ་བཞིན་ད་ཁྱེད་རང་ཚོ་གི་ད་དཔལ་འབྱོར་ལོངས་སྤྱོད་སྒང་ལ་འོ་དེ་འདྲ་འདུག་ཚུར་ཡང་བྱུང་གི་འདུག་ར། ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་གི་ད་འབྲེལ་བ་དེ་གི་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ག་འདྲའི་འདྲ་བོ་ཞིག་འདུག་ལབ་ན་ར། དེ་གཅིག་ར། རྩེ་འདྲ་བོ་དང་དེ་འདྲའི་ཆུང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 ་བྱུང་བསྡད་ཡ་འདྲ་བོ་ཅིག་ཁྱེད་རང་ཚོ་ལ་ཡང་སྟོན་གྱི་འདུག་ར། རྩེ་འདྲ་བོ་ཅིག་བསམ་བློ་འཁྱེར་སྟངས་དང་དེ་འདྲའི་ཏིས་མ་མཐུན་ནས་ཨ་ནི་ཕར་ཚུར་རྩེ་ཏིས་ཏིས་དེ་འདྲ་ཤོར་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། འདི་དུས་ལོ་དེ་འོ་དེ་འབྲེལ་བ་དེ་གི་ནང་ལ་ཁྱེད་རང་ལ་ཏིས་ཏིས་འོ་འདི་བྱུང་ས་རེད། ལོ་འདི་ལ་ར་ཏིས་ཏིས་རྩེ་འདྲ་བོ་ཤོར་བསྡད་ཡ་འདྲ་བོ་དང་སོ་སོ་བསམ་བློ་ཏིས་བསམ་བློ་འཁྱེར་སྟངས་དང་དེ་ཚོ་ཏིས་ཅིག་བློ་མ་མཐུན་ཡ་འདྲ་བོ་དང་འོ་དེ་འདྲ་ཏིས་ཏིས་བྱུང་ས་རེད་སོང་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ག་རེ་འདུག་ལབ་ན། ཁ་ཤས་ཅིག་གི་ཆེད་དུ་ཡང་ཏིས་ཏིས་གཟབ་གཟབ་བྱེད་དགོས་འདུག་ཁྱེད་རང་ཚོ་བི་པི་ཏིས་མཐོན་པོ་ཆགས་སྲིད་ཀྱི་རེད་ཟེར་ར། འོ་འདི་གཟབ་གཟབ་བྱེད་དགོས་ཡ་ཅིག་ར། ཁྲག་ཤེད་འཕར་ཡ་འོ་འདི་ཏིས་གཟབ་གཟབ་བྱེད་དགོས་ཡ་ཅིག་ཨ་ནི་གཟུགས་པོ་ལ་དྲོད་ཤུགས་ཆེན་པོ་སླེབས་ཡ་འདྲ་བོ་དང་ར། འོ་དེ་འདྲའི་འབྱུང་སྲིད་ཀྱི་རེད། རླུང་འདྲ་བོ་དང་དེ་འདྲའི་འབྱུང་སྲིད་ཀྱི་རེད་སོང་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོའི་ཆེད་དུ་ད་དེ་གའི་ཚང་མ་ག་རེ་ལབ་ན་གཟབ་གཟབ་བྱེད་དགོས་ཡ། དང་པོ་ངོས་ནས་ཧ་གོ་ན་ག་རེ་ཡོད་རེད། གཟབ་གཟབ་བྱས་ཡོད་ར། དེ་གའི་ལ་དང་པོ་ངོས་ནས་སྔོན་འགོག་བྱས་ཡོད་ར། འོ་དེ་གའི་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་དེ་བྱས་ནས་ད་ཁྱེད་རང་ཚོ་ལ་ད་ད་ལོ་ག་རེ་མ་བྱེད་ལབ་ན། ཨ་ནི་གང་ཐུབ་ཐུབ་ཀྱི་རྩེ་མ་རྒྱབ་ཟེར་ར། ནང་མི་སྤུན་མཆེད་སོ་སོ་གཉེན་ཉེ་བོ་དེ་ཚོ་ལ་གང་ཐུབ་ཐུབ་ཀྱི་རྩེ་མ་རྒྱག་དགོས་ཡ། འོ་འདི་ཁྱེད་རང་ཚོ་གི་ཆེད་དུ་གཟབ་གཟབ་བྱེད་དགོས་ཡ་ཅིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་བསང་གསོལ་དེ་འདྲ་ཁྱེད་རང་ཚོ་ལ་བཏང་ཐུབ་ན་ཧང་སང་ཡ་གི་ཡག་པོ་འདུག་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལོ་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ལབ་ན་ཁྱེད་རང་ཚོ་གི་ཆེད་དུ་ར། ཞེ་པོ་ཡག་པོ་འདྲ་འགྲོ་ཡ་སྟོན་གྱི་མི་འདུག་ཞེ་པོ་སྡུག་ཅག་འདྲ་འགྲོ་ཡ་མི་འདུག་མཚམས་མཚམས་དཔེ་ཡག་པོ་འདྲ་སོ་སོ་ལོ་བྱུང་ཡ། མཚམས་མཚམས་ཡང་དེ་སྡུག་ག་འདྲ་བྱུང་ཡ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ལོ་དེ་འདྲ་ups and downs འདྲ་བོ་རེད་ཤག་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ་ནི་ཁྱེད་རང་ཚོའི་ཆེད་དུ་ད་གམ་ཟིན་ཡིན་འདུག་ར། ཨ་ནི་སོ་སོ་སོ་ལ་ད་ཅིག་ག་རེ་ག་རེ་གཟབ་གཟབ་བྱེད་དགོས་ཡ་དེ་ཚོ་ཏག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 ་ཧ་གོ་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་སོ་དང་པོ་ངོས་ནས་ཧ་གོ་ན་གྲ་སྒྲིག་བྱེད་ཡ་ལ་ཁྱད་པར་ཡོད་ར། འོ་དེ་ཡིན་པ་བྱས། ཨོ་ཁེ་ནི་ཁྱེད་རང་བརྙན་ཐུང་དེ་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ངས་འདི་བྱས་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ལོ་གསར་བ་འདི་ར། མེ་ཕོ་རྟ་ཡི་ལོ་2153། བོད་རྒྱལ་ལོ་2153འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ར། འོ་འདི་ཡིན་དུས་དང་པོ་ཁྱེད་རང་ཚོ་ལ་ལོ་གང་ཚང་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་རེད་འདུག་ལབ་ན། ཡག་པོ་རེད་ཤག་ལོ་འདི་ཁྱེད་རང་ཚོའི་ཆེད་དུ་ཡག་པོ་འགྲོ་ཡ་སྟོན་གྱི་འདུག་ར། ཡག་པོ་འགྲོ་ཡ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ད་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལ་བྱུང་ཡ་འོ་འདི་སྟོན་གྱི་འདུག་ར། སོ་སོ་གི་ད་ཡོང་འབབ་སྒང་ལ་སླེབས་ཡོང་དུས་ད་ཀ་རི་ཡར་པཱཐ་ལབ་ཀྱི་ར། ད་སོ་སོ་གི་མདུན་ལམ་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་དངུལ་ཡོང་འབབ་ཡིན་ནའི་ཤུགས་ཆེན་པོ་སོ་སོ་ལ་ཕའི་ནན་ཤལ་ར། དངུལ་ཡིན་པ་ཡིན་ནའི་སོ་སོ་ལ་ཏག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 ་འབྱུང་བསྡད་ཡ་འདྲ་བོ་ཞིག་ར། ལོ་འདི་འོ་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ད་དུང་ནམ་རྒྱུན་སེ་ཝིང་བྱེད་ཡ་དང་དེ་འདྲའི་ཅིག་བསགས་དེ་འདྲའི་ཐུབ་ཀྱི་མེད་པ་ཡིན་ན་ལོ་འདི་ལ་ཁྱེད་རང་ཚོ་གི་དངུལ་ཡོང་བ་མ་ཚད་ཡག་པོ་བསགས་ཐུབ་ཡ་འོ་འདི་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། སོ་སོ་གི་ད་འབྲེལ་བ་དེ་གའི་ནང་སླེབས་ཡོང་དུས་རི་ལེ་ཤན་ཤིབ་ལ་ག་རེ་འདུག་ལབ་ན། རི་ལེ་ཤན་ཤིབ་ལ་ཡིན་པ་ནི་ཁྱེད་རང་ཚོ་གི་ཆེད་དུ་ཕར་ཚུར་དཔེ་ད་ར་གཅིག་གཅིག་ལ་བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ་ཡ། ཁྱེད་རང་གི་སྤྱིར་བཏང་ཁྱེད་རང་གི་འབྲེལ་བ་ཚང་མ་ལ་བསམ་ཤེས་ཤུགས་ཆེན་པོ་བྱེད་ཐུབ་ཡ། དེ་ཡིན་དུས་ནི་ཁྱེད་རང་འཆམ་མཐུན་ཡོང་ཡ། འབྲེལ་བ་དེ་གའི་ནང་ལ་འཆམ་མཐུན་ཤུགས་ཆེན་པོ་ཡོང་ཡ་འོ་འདི་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཁྱེད་རང་གི་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས། ཁྱེད་རང་ཚོ་ཕོ་བ་ལ་ཏིག་ཅིག་དཀའ་ངལ་འཕྲད་ཡ་ཁྱེད་རང་ཚོ་ལ་སྟོན་གྱི་འདུག་ར། ཏིག་ཅིག་ཕོ་བ་ལ་ཚ་བ་འདྲ་བོ་དང་འོ་དེ་འདྲ་བྱུང་ཡ་འདྲ་བོ་དང་། ཨ་ནི་ཕོ་དྲོད་ཤུགས་ཆེ་དྲགས་ནས་ཏིག་དཀའ་ངལ་འཕྲད་ཡ་འདྲ་བོ་དང་འོ་དེ་འདྲའི་ཡོང་སྲིད་ཀྱི་འདུག་ཁྱེད་རང་ཚོ་དེ་ཡིན་དུས་ཕོ་བ་གང་ཐུབ་ཐུབ་ཀྱིས་གཟབ་གཟབ་བྱེད་དགོས་ཡ་ར། གཟབ་གཟབ་བྱེད་དགོས་ཡ། ཨ་ནི་ཟ་དགོས་ཡ་དེ་ཚོ་གང་ཐུབ་ཐུབ་ཀྱིས་ཟ། སྤང་དགོས་ཡ་དེ་ཚོ་གང་ཐུབ་ཐུབ་ཀྱིས་སྤང་། འོ་དེ་འདྲའི་ར། སོ་སོ་གནོད་རྫས་ཀྱི་རིགས་དེ་ཚོ། སོ་རི། གནོད་རྫས་ཀྱི་རིགས་དེ་ཚོ་ར་གང་ཐུབ་ཐུབ་ཀྱིས་སྤང་ཡ་འོ་དེ་འདྲའི་འདྲ་བོ་ཞིག་ར་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ལོ་འདི་ལ་ག་རེ་མ་བྱེད་ལབ་ཆོག་ར། སོ་སོ་ཡི་ད་ག་རེ་སྤང་དགོས་རེད་ལབ་ཆོག་འོ་འདི་ག་རེ་ལབ་ན་བསམ་བློ་དཔེ་མང་པོ་འཁོར་བསྡད་ཆོག་ཡ། སོ་སོ་ཨོ་ཝར་ཐིང་ཀིང་འདྲ་བོ་བྱས་འོ་འདི་གང་ཐུབ་ཐུབ་ཀྱིས་མ་བྱེད་ལབ་ཀྱི་འདུག་ར། བསམ་བློ་གང་ཐུབ་ཐུབ་ཀྱིས་ཅིག་སེམས་པ་སྐྱིད་པོ་བཞག་ཡ་འདྲ་བོ་དང་བསམ་བློ་ཉུང་བཏང་ཡ་འདྲ་བོ་དང་ར། འོ་འདི་འདྲས་བྱས་ནས་བསམ་བློ་མང་དྲགས་བཏང་ནས་དཀའ་ངལ་འཕྲད་ཡ་ཆོད་ར། འོ་འདི་ཁྱེད་རང་གང་ཐུབ་ཐུབ་འོ་འདི་ནས་གང་ཐུབ་ཐུབ་གཟབ་གཟབ་བྱེད་དགོས་ཡ་ཞིག་ཐོན་གྱི་འདུག་འདི་བྱས་ནས་སོ་སོ་ཡིས་ག་རེ་སླེབས་ཀྱི་འདུག་ལབ་ན། ལོ་འདི་ལ་ཁྱེད་རང་ཚོ་ཕར་ཚུར་འགྲོ་ཡ་ཅིག་ཡོད་ར། འགྲུལ་བཞུད་བྱས་ཅིག་འོ་འདི་ཁྱེད་རང་ཚོའི་ཆེད་དུ་ཧང་སང་ཡང་ཡག་པོ་འདུག་ར། འོ་འདི་ཁྱེད་རང་གིས་ད་for example ད་ཁྱེད་རང་ཚོ་travel blogger འདྲ་བོ་དང་ཨེ་འདྲས་འདུག་བ། ད་དེ་འདྲའི་ཁྱེད་རང་ཚོ་དེ་འདྲའི་བྱེད་མཁན་འདྲ་བོ་དང་ཡང་ན་སོ་སོ་ཡི་ལས་ཀ་གི་ངོས་ནས་ཕར་ཚུར་མང་པོ་འགྲོ་དགོས་མཁན་ཅིག་འདུག་བ། ཁྱེད་རང་ཚོ་འོ་དེ་གའི་གི་ཆེད་དུ་འདི་ལོ་འདི་ཡག་པོ་འདུག་ཕར་ཚུར་འགྲོ་ཡ་གི་རིགས་ཅིག་ཡོད་ར། འོ་དེ་གའི་ཡག་པོ་འདུག་ལབ་ཞུ་ཡ། ཁྱེད་རང་ཚོ་གི་ལོ་གང་ཚང་སྤྱིར་བཏང་ནས་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན་ར། ལོ་འདི་ཁྱེད་རང་ཚོའི་ཆེད་དུ་ཡག་པོ་རེད་ཤག་ཧང་སང་ཡག་པོ་རེད་ཤག་ར། ཁྱེད་རང་ཚོ་ལ་ཡག་པོ་འགྲོ་གི་འདུག་ལོ་འདི་ར། ཨོ་ཁེ། འོ་འདི་འདྲའི་ཞིག་འདུག་ཁྱེད་རང་ཚོ་ལ་སེམས་ཁྲལ་འདི་གའི་དགོས་མི་འདུག་ལོ་ཡག་ཐག་ཆོད་འགྲོ་ཡ་རེད་ཤག་ལབ་ཞུ་ཡ་ར། ཨ་ནི་ངས་ནང་དུ་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ། ག་ཅི་ལ་ཞེ་པ་ཡིན་པ་ཡིན་ནའི་སོ་སོ་དེ་འདྲའི་ལོ་འདི་ག་འདྲའི་འདྲ་བོ་ཞིག་འགྲོ་ཡ་རེད་ཧ་གོ་བ་ཡིན་ན། ཨ་ནི་སོ་སོ་དེ་ཅིག་གྲ་སྒྲིག་བྱས་དང་དེ་འདྲ་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རྟ་ལོ་རྟ་ཚོ་ནི་ཁྱེད་རང་ཚོ་ལ་ར་ལོ་འདི་མེ་ཕོ་རྟ་ཡི་ལོ་ཁྱེད་རང་རང་གི་ལོ་རྟགས་ཀྱི་ལོ་འདི་ཁྱེད་རང་ལ་ག་འདྲའི་འདྲ་བོ་ཞིག་བྱུང་གི་འདུག་འོ་འདི་སྐོར་ལ་ཏིས་ཅིག་དེ་རིང་ར་རྡོག་རྡོག་ཅིག་ཞུ་ཡ་ཡིན། དང་པོ་རྡོག་རྡོག་ཅིག་བྱས་འདི་བྱས་ནས་ཁྱེད་རང་ཚོ་གི་ད་health relationship career འབྲེལ་བ་དེ་གའི་ད་ཚང་མ་ལ་ག་རེ་འདྲ་བོ་ཞིག་ཁྱད་པར་བཟོ་གི་འདུག་ལོ་འདི་ཡི་ར། འོ་འདི་ཅིག་ར་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་ཚོ་གི་ཆེད་དུ་ལོ་འདི་གང་འདྲའི་འདྲ་བོ་ཞིག་འདུག་ལབ་ན། ཏིས་ཅིག་ཁྱེད་རང་ཚོ་ལ་གཟབ་གཟབ་ཏིས་བྱེད་དགོས་ཡ་སྟོན་གྱི་འདུག་ར། ཡིན་ནའི་ཨེ་འདྲས་ཞེད་སྣང་ཚ་བོ་ཨེ་འདྲས་གའི་མ་རེད། འོ་འདི་སྟོན་གྱི་འདུག་ར། གཟབ་གཟབ་བྱེད་དགོས་རེད། ག་ཅི་ན་སོ་སོ་ལོ་ཁག་ཁེལ་གྱི་ཡོད་ར་ལོ་འདི། ཨ་ནི་འདི་ཡིན་དུས་གཟབ་གཟབ་ཏིས་ཅིག་བྱེད་དགོས། ད་གཟབ་གཟབ་ག་བ་ག་ལ་བྱེད་དགོས་འདུག་འོ་འདི་ངས་ག་ལེ་ག་ལེ་མར་ཞུ་དགོས་ར། ཡིན་ནའི་ད་ཞེད་སྣང་ཚ་བོ་ཨེ་འདྲས་རེད་ཨེ་འདྲས་གའི་དགོས་ཅིག་རེད་མི་འདུག་སོ་སོ་ཞེད་དགོས་ཡ་འདྲ་བོ་དང་དངངས་སྐྲག་སྐྱེ་དགོས་ཡ་འདྲ་བོ་དང་ཨེ་འདྲས་གའི་དགོས་ཅིག་མི་འདུག་ལབ་ནས་ཞུ་ཡ་ར། འོ་འདི་འདྲའི་འདྲ་བོ་ཅིག་བྱས། ཨ་ནི་ཁྱེད་རང་ཚོ་གི་ད་ཡོང་འབབ་དང་career path དང་དེ་ཚོ་ལ་ར། ད་སོ་སོ་ཡི་career ལབ་ན་མདུན་ལམ་ལབ་ན་འགྲིག་འདུག་ར། སོ་སོ་ལ་ད་དཔལ་འབྱོར་ལོངས་སྤྱོད་འདི་ལོ་འདི་གང་ཙམ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན། ཁྱེད་རང་ཚོ་ལ་ཡོང་འབབ་འདི་ར་མཚམས་མཚམས་མར་འགྲོ་ཡ་མཚམས་མཚམས་ཡར་འགྲོ་ཡ། ད་for example ད་ང་ཚོ་ཚོང་འབྲེལ་ཚོང་གི་ལས་ཀ་བྱེད་མཁན་འདི་ཚོ་ཡི་ཧ་གོ་ཡོད་ར། མཚམས་མཚམས་ཚོང་སོ་སོ་དཔེ་ཡག་པོ་ཕོག་ཡ་འདྲ་བོ་དང་ཚོང་དཔེ་ཡག་པོ་རྒྱུག་ཡ་འདྲ་བོ་དང་མཚམས་མཚམས་ཚོང་ཏིས་ཅིག་ཉུང་རུ་འགྲོ་དུས་ནི་སོ་སོ་ལ་ད་ཡོང་འབབ་ཉུང་རུ་འགྲོ་ཡ་འདྲ་བོ་དང་འོ་དེ་འདྲ་ཡོད་ར། ད་ཁྱེད་རང་ཚོ་ལ་ལོ་འདི་གང་ཙམ་ད་སུའི་ཆེད་དུ་ཡིན་པ་ཡིན་ནའི་ཚང་མ་ར་ཅིག་ཞེ་པོ་ཧང་སང་ཡག་པོ་འདྲ་རེད་མི་འདུག་ཞེ་པོ་ཧང་སང་སྡུག་ཅག་འདྲ་རེད་མི་འདུག་ཡར་མར་ཡར་མར་བྱུང་བསྡད་ཅིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཁྱེད་རང་ཚོ་གཟབ་གཟབ་ག་བ་གང་ལ་བྱེད་དགོས་འདུག་ལབ་ན། ཅིག་ཡོད་ར། ད་ང་ཚོང་འབྲེལ་ད་business འདྲ་བོ་ཅིག་ང་གསར་པ་ཅིག་འགོ་བཙུགས་ཀྱི་ཡིན། ད་འོ་འདི་སྒང་ལ་ཨ་ནི་ང་པེ་ཤ་འབུམ་མང་པོ་བླུག་གི་ཡིན་ཟེར་འོ་མདོག་ཁོ་རང་བླུག་ཨ་ནི་འོ་དེ་འདྲའི་གི་risk ཅིག་ཡོད་ར། འོ་དེ་གའི་ལ་གང་ཐུབ་ཐུབ་ཀྱི་avoid བྱས་གཟབ་གཟབ་བྱས་དེ་འདྲའི་མ་ལེན་ན་གང་ཐུབ་ཐུབ་ཀྱི་བྱུང་ན་ད་མ་ལེན་ན་ཡག་པོ་རེད་ཟེར་ར། འོ་དེ་ད་ངས་ད་ལྟ་ཅིག་དཔེ་བཞག་རེད་མ་ཤེས་གཞན་པ་ད་risk མང་པོ་ཡོད་ར་ད། ང་དེ་གཅིག་བྱེད་ག་འགྲོ་ཡ་ད་དེ་ལ་ཞེ་པོ་འགྲོ་སོང་ཤུགས་ཆེན་པོ་བཏང་དགོས་རེད་ལབ་ཡ་འདྲ་བོ་ད། ཨ་ནི་འོ་དེ་འདྲའི་གི་risk ཅིག་ཡོད་ར། ད་གའི་གང་ཐུབ་ཐུབ་ཀྱི་སོ་སོ་ལོ་འདི་ལ་ཁྱེད་རང་ཚོ་གི་གང་ཐུབ་ཐུབ་ཀྱི་མ་ལེན་ན་ཡག་པོ་འདུག་ལབ་ནས་ཞུ་ཡ་ར། ཨ་ནི་སོ་སོ་གི་འབྲེལ་བ་སྒང་ལ་སླེབས་ཡོང་དུས་ག་རེ་འདུག་ལབ་ན། སོ་སོ་ཏིས་ཅིག་ཚོར་བ་ཏིས་ཅིག་འཁྲུག་བསྡད་ཡ་འདྲ་བོ་ད་ར། སེམས་ཀྱི་ཚོར་བ་ཏིས་ཅིག་ཡར་མར་ཅིག་འཁྲུག་བསྡད་ཡ་འདྲ་བོ་ད་འོ་འདི་འདྲའི་འབྱུང་སྲིད་ཀྱི་རེད་ཟེར་ར། ད་ལོ་ཏིས་ཅིག་མང་ང་ནམ་རྒྱུན་ཞེ་དྲག་འཁྲུག་གི་མེད་པ་ནི་ད་ལོ་སེམས་ཏིས་ཅིག་མཚམས་མཚམས་ཧོབ་སོབ་ལ་དཔེ་སྐྱིད་པོ་ཆགས་འགྲོ། མཚམས་མཚམས་ཡང་དགའ་ཆོ་ཆོ་འདུག་ཆོ་ཆོ་འགྲོ་འདུག་ཕོག་ཐུག་འགྲོ་ཏིས་ཏིས་ཤོར་བསྡད་འགྲོ་ད་འོ་དེ་འདྲའི་ཁྱེད་རང་ཚོ་ལ་sensitive གི་བྱུང་ཡ་འོ་དེ་འདྲའི་ཅིག་སྐད་ཆ་བཤད་ཀྱི་འདུག་ར། ཨ་ནི་འོ་འདི་གི་བྱས་ནས་ནི་ད་ཨ་ལས་འདི་འབྲེལ་བ་དེ་གི་སྐོར་ལ་ར། འབྲེལ་བ་ནང་ལ་འོ་འདི་འདྲའི་འདྲ་བོ་ཅིག་བྱུང་སྟེ་ད་སོ་སོ་གི་སྙིང་ཉེ་བོ་དེ་ཚོ་གི་ཏིས་ཅིག་ཏིས་ཡག་པོ་འགྲོ་ལབ་ན་དཔེ་དགའ་འགྲོ་ཡ་འགྲོ་ད་ཏིས་ཅིག་འདུག་ཨ་འདྲ་ཏིས་ཅིག་ཚིག་ཏིས་ཏིས་མ་འགྲིག་པ་འདྲ་ལབ་པ་ཡིན་ནའི་སོ་སོ་དཔེ་ཉོབ་སྣང་ཤུགས་ཆེན་པོ་བྱུང་ཡ་འགྲོ་ད་འོ་འདི་འདྲའི་འདྲ་བོ་ཅིག་གི་ཤེས་ཀྱི་འདུག་ར། ཁྱེད་རང་ཚོ་ལ་ལོ་འདི་འོ་འདི་འདྲའི་འདྲ་བོ་ཅིག་བྱུང་བསྡད་ཀྱི་རེད། ཨ་ནི་སོ་སོ་གི་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ར། ཨ་ནི། ཁྱེད་རང་ཚོ་ལ་རླུང་ཏིས་འཕར་ཡ་གི་འདི་འདུག་དེ་ཡིན་དུས་ད་ཡང་སོ་སོ་སོ་རླུང་ཏིས་འཇམ་ཡའི་ཆེད་དུ་ད་ག་རེ་ག་རེ་བྱེད་དགོས་འདུག་དེ་ཚོ་སོ་སོ་སོ་ད་ར་རླུང་འཇག་འགྲོ་དང་ཡོད་ར། ད་དེ་འདྲ་ཅིག་རླུང་ཏིས་འཕར་བསྡད་འགྲོ་དང་ཨ་ནི་འོ་འདི་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ལོ་འདི་ལ་ར། ཨ་ནི་རླུང་ཏིས་ཤུགས་ཆེན་པོ་འཕར་བསྡད་པ་ན་མཚན་ལ་ཁ་ཤས་ཡང་དགུང་ལོ་རྒན་པ་ཡིན་པ་ཡིན་ན་མཚན་ལ་གཉིད་ཡང་མ་འགྲོ་འོ་འདི་འདྲའི་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་འདུག་ད་འདི་ཡིན་དུས་ནི་ཁྱེད་རང་ཚོ་སོ་སོ་སོ་ཡང་དེ་ལ་དཔག་པའི་ག་རེ་ག་རེ་བྱེད་དགོས་འདུག་ཅིག་ར། དང་པོ་ངོས་ནས་ད་ད་ལྟ་ནི་ངས་ཞུ་བ་ནང་བཞིན་ཁྱེད་རང་ཚོ་གིས་ད་ཧ་གོ་བ་དང་མཁྱེན་པ་དང་ལམ་སང་གྲ་སྒྲིག་བྱེད་ཡ་འགྲོ་ད་ར། སོ་སོ་ཏིས་ཅིག་རླུང་འཕར་ཡ་རེད་ཤག་ད་གཟབ་གཟབ་ག་འདྲ་འདྲ་བོ་བྱེད་དགོས་འདུག་ལབ་ཡ་འདྲ་བོ་ད། འོ་དེ་འདྲའི་འདྲ་བོ་ཅིག་ཡོད་ར། ཨོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་འདི་བྱས་ནས་ནི་སོ་སོ་དེ་ཅིག་སེམས་ལ་དེ་ཅིག་དངངས་སྐྲག་འདྲ་བོ་བྱུང་བསྡད་འདྲ་བོ་དེ་སྐྱིད་པོ་མི་དགོས་འདྲ་བྱུང་བསྡད་འདྲ་བོ་ད་དེ་འདྲ་ཡོང་སྲིད་ཀྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་འོ་འདི་འདི་ད་འདྲ་ཡོང་དེ་རེད། དེ་ཚོ་ད་གས་སེམས་ཁྲལ་འདྲ་གས་དགོས་མ་རེད་ཟེར་ར། དེ་ག་ཅིག་ལ་ལོ་འདི་གི་བྱས་ནས་བྱུང་གི་ཡོད་རེད་ཟེར་ར། འོ་དེ་འདྲའི་འདྲ་བོ་ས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 ེམས་པ་ལྷོད་ལྷོད་བཟོས་བཞག་ན་འགྲིག་གི་འདུག་ལབ་ཞུ་ཡ་ཡིན་ར། དེ་བྱས་ནས་ད་ད་ལོ་ག་རེ་བྱེད་དགོས་ཡ་ད་ག་རེ་མ་བྱེད་དགོས་ཡ་ཅིག་ཡོད་ར། འོ་འདི་ཨ་ནི་ཁྱེད་རང་ཚོ་ལ་ར་རླུང་རྟ་བཏང་ཐུབ་ན་ཧང་སང་ཡག་པོ་འདུག་ལོ་འདི་ལ་ར། སོ་སོ་ཚེས་གྲངས་ཡག་པོ་ཞིག་བལྟས་ནས་རླུང་རྟ་བཏང་ཡ་ཅིག་ཡོད་ར། རླུང་རྟ་དེ་འདྲའི་བཏང་ཡ་དེ་འདྲའི་རླུང་རྟ་ཟླ་བ་རེ་རེ་ཟླ་བ་གཉིས་གཉིས་ཟླ་བ་གསུམ་གསུམ་བར་ལ་རླུང་རྟ་དེ་འདྲའི་བཏང་ཐུབ་ན་ཨ་ནི་ཡག་པོ་འདུག་ལབ་ཞུ་ཡ་ར། ཨ་ནི་ཚེས་གྲངས་དུས་ཙང་ཚེས་གྲངས་དེ་ཚོ་སོ་སོ་ལྟ་གི་ལྟ་གི་བྱས་ག་འདི་ཉིན་མོ་དེ་ལ་བཏང་ན་ཡག་པོ་འདུག་དེ་ལྟ་གི་ལྟ་གི་བྱས་ནས་ར། འོ་དེ་འདྲའི་རླུང་རྟ་གང་མང་མང་བཏང་ཐུབ་ན་ཡག་པོ་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཅིག་ཕར་ཚུར་འགྲུལ་བཞུད་འགྲོ་དང་ཊེ་རེ་ཝལ་དེ་འདྲའི་འགྲོ་དུས་ཨ་ནི་ཅིག་ཞེ་དྲག་གང་བྱུང་ན་ད་གང་ཉུང་ཉུང་གི་ཊེ་རེ་ཝལ་བྱས་ན་ཡག་པོ་འདུག་ར། ལོ་དེ་ལ་གཟབ་གཟབ་བྱེད་དགོས་ཡོང་དེ་རེད། གང་ཉུང་ཉུང་གི་ཊེ་རེ་ཝལ་བྱས་ན། གལ་སྲིད་ད་འགྲོ་དགོས་འདུག་ད་འགྲོ་དགོས་རང་རེད་འགྲོ་ཡོད་ར། དེ་ཚོ་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཀྱིས་གཟབ་གཟབ་བྱེད་དགོས་ད། ཊེ་རེ་ཝལ་བྱེད་དུས་ཕར་གང་ཐུབ་ཐུབ་གཟབ་གཟབ་སོ་སོ་ར་ཀེར་ཧྥུ་ལི་བྱེད་དགོས། ཀེར་ཧྥུལ་བསྡད་དགོས་འདི་གལ་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། ལོ་འདི་ལ་འོ་དེ་འདྲའི་འདྲ་བོ་ཞིག་འདུག་གང་ཐུབ་ཐུབ་ཀྱིས་སེམས་པ་སྐྱིད་པོ་བཞག་དགོས་ཡ། འོ་འདི་གལ་ཆེ་གི་འདུག་ར། ཁྱེད་རང་ཚོའི་ཆེད་དུ། སེམས་གང་ཐུབ་ཐུབ་ཀྱིས་ལྷོད་ལྷོད་བཞག་ཐུབ་པ་བྱས། སྐྱིད་པོ་བཞག་ཐུབ་ཡ། སོ་སོ་སྐྱིད་པོ་ག་འདྲ་བཟོ་དགོས་འདུག་ལབ་ཤོག་ལོ་འདི་ལ་འོ་འདི་བསམ་བློ་མང་པོ་བཏང་། ཨ་ནི་འོ་འདི་ལ་ལས་ཀ་བྱས་ན་ཡག་པོ་འདུག་ལབ་ཞུ་ཡ་ར། འོ་དེ་འདྲའི་ཅིག་སྟོན་གྱི་འདུག་ར། ཨ་ནི་ད་ལོ་གཅིག་ད་ནི་ལོ་ཁག་ད་རེད། དེ་ཡིན་ནི་ཨེ་འདྲའི་ཞེད་སྣང་ཚ་བོ་འདྲ་གའི་བྱུང་ཡ་མི་འདུག་དེ་ཡིན་ནི་སོ་སོ་ཆུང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 ་དེ་འདྲའི་གཟབ་གཟབ་བྱེད་དགོས་ཡ་འདུག་ར། ད་འདི་སོ་སོ་ཧ་གོ་ཨ་ནི་ད་ནི་ཧ་གོ་དུས་ག་རེ་ཡག་པོ་ལབ་ན་ད་གྲ་སྒྲིག་བྱེད་རོགས་ར། འོ་དེ་འདྲ་རེད་ན་ཞུ་ཡ་ཡིན། ཁྱེད་རང་ཚོ་གི་གཡས་གཡོན་གྱི་མི་དེ་ཚོ་ལ་ཡིན་པ་ནི་སོ་སོ་ད་གཉེན་ཉེ་བོ་ངོ་ཤེས་པ་དེ་འདྲའི་ནང་ལ་ཕར་ཚུར་བརྙན་ཐུང་དེ་གི་ཤེར་བྱེད་ར། སོ་སོ་ད་ཕར་ཚུར་ད་ཁོང་ཚོ་ཡིན་པ་ནི་ད་སོ་སོ་ཧ་གོ་བ་ན་གྲ་སྒྲིག་བྱས་དང་དེ་འདྲ་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ཨོ་ཁེ། ད་ཁྱེད་རང་ཚོའི་ཆེད་དུ་དེ་འདྲའི་ཅིག་རེད་ཤག་ཞེ་དྲག་ཞེད་སྣང་ཚ་བོ་འདྲ་བོ་ད་བཤད་དགོས་འདྲ་བོ་ད་འདྲ་ཞུ་ཞུ་མི་འདུག་སོ་སོ་ངས་ད་ལྟ་ཞུ་བ་དེ་གས་ལ་དེ་ཅིག་གཟབ་གཟབ་བྱས་ནི་འོ་དེ་འདྲ་བྱས་ནི་འགྲིག་འགྲོ་གི་འདུག་ར། ཨ་ནི་རླུང་རྟ་བཏང་ཡས་དེ་ཚོ་ཡག་པོ་འདུག་ལབ་ཞུ་ཡས། ཨོ་ཁེ། འོ་འདི་རང་རེད་ཤག་ཨ་ནི་ཁྱེད་རང་གི་བརྙན་ཐུང་དེ་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་སེམས་ཁྲལ་མེད་པ་བྱས། གང་ཐུབ་ཐུབ་སེམས་པ་ལྷོད་ལྷོད་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་མེ་ཕོ་རྟ་ཡི་ལོ། ལོ་འདི་ལོ་གསར་བ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་རེད་ཟེར་འོ་འདི་སྐོར་ལ་ཅིག་ཞུ་ཡ་ཡིན་ར། ཨ་ནི་དང་པོ་ཁྱེད་རང་ཚོ་ལ་རྡོག་རྡོག་ཅིག་ཞུ་བ་ཡིན་ན། ཁྱེད་རང་ཚོ་ལ་ལོ་འདི་འགྲིག་ཤག་ཁྱེད་རང་ཚོ་གི་ཆེད་དུ་ར་ཡང་སོ་སོ་ལ་རྒྱབ་སྐྱོར་རེ་འདྲ་ཤུགས་ཆེན་པོ་བྱུང་ཡ་འདྲ་བོ་དང་ར། དཀོན་མཆོག་གིས་ཡིན་ན་ལམ་སྟོན་འདྲ་བོ་དང་ལམ་འགྲོ་ཤུགས་ཆེན་པོ་གནང་བསྡད་འདྲ་བོ་དང་། ཨ་ནི་སོ་སོ་ལོ་ཡིན་ནའི་ལྷོད་ལྷོད་འགྲོ་ཡ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར་རྡོག་རྡོག་ཞུ་བ་ཡིན་ན་ལོ་འདི་ཡག་པོ་འགྲོ་གི་འདུག་ད་སོ་སོ་གི་ནང་ལོགས་ལ་མར་འཛུལ་བྱས་ནས་སོ་སོ་གི་ད་ཡོང་འབབ་འདྲ་བོ་དང་། ཨ་ནི་དཔལ་འབྱོར་ལོངས་སྤྱོད་སྒང་ལ་སླེབས་ཡོང་དུས་ལོ་འདི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན། ཁྱེད་རང་ཚོ་ལ་ར་ཡོང་འབབ་ཡིན་ནའི་ཡག་པོ་འདྲ་བོ་ཞིག་བསྡད་ཀྱི་འདུག་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་འདུག་འོ་དེ་འདྲའི་སྟོན་གྱི་འདུག་ར། ཏག་ཏག་བསྡད་ཀྱི་ཡོད་སྟོན་གྱི་འདུག་ཡག་པོ་ཏག་ཏག་འདྲ་བོ་བྱུང་བསྡད་ཀྱི་ཡོད་ར། སོ་སོ་ག་རེ་དང་ག་རེ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་ཏག་ཏག་བྱུང་བསྡད་ཀྱི་ཡོད། འོ་དེ་འདྲའི་སྟོན་གྱི་འདུག་ར། སོ་སོ་གི་ད་ལོ་འདི་ལ་ཁྱེད་རང་ཚོ་གི་ད་ས་ཆ་འདྲ་བོ་ཉོ་ཡ་འདྲ་བོ་དང་ཁང་པ་འདྲ་བོ་ཉོ་ཡ་འདྲ་བོ་དང་དེ་འདྲའི་པོ་རོ་པར་ཊི་དེ་འདྲའི་སྒང་ལ་ཁྱེད་རང་གི་འགྲོ་སོང་འདྲ་བོ་བཏང་གི་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ཡག་པོ་འདུག་ལོ་འདི་ཡག་པོ་སྟོན་གྱི་འདུག་ར། འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་འདི་བྱས་ནས་ཁྱེད་རང་ཚོ་གི་ད་རི་ལེ་ཤན་ཤིབ་ར། སོ་སོ་གི་འབྲེལ་བ་དེ་གི་ནང་སླེབས་ཡོང་དུས་ག་འདྲའི་འདྲ་བོ་ཞིག་འདུག་ལབ་ན། ནི། ནང་མི་སྤུན་མཆེད་ཚང་མ་མཉམ་དུ་ར་དཔེ་དགའ་དགའ་སྤྲོ་སྤྲོ་ལོ་གང་ཚང་འདྲ་བོ་མང་ཆེ་ཡ་འདྲ་བོ་ཅིག་ཁྱེད་རང་གི་ར་ད་སྙིང་ཉེ་བོ་དེ་ཚོ་མཉམ་དུ་དགའ་དགའ་སྤྲོ་སྤྲོའི་ངང་ནས་ལོ་འགྲོ་ཡ། ལོ་འདི་འོ་འདི་འདྲའི་འདྲ་བོ་ཞིག་འགྲོ་ཡ་ཁྱེད་རང་ཆེད་དུ་ཧང་སང་ཡག་པོ་འདུག་ར། འབྲེལ་བ་དེ་གི་ནང་ལ་ཡིན་པ་ནས་ར། ཅིག་ཡོད་ར། ད་ལྟ་བར་དུ་དེ་ཅིག་འཁྲུག་བསྡད་འདྲ་བོ་དང་མ་འགྲིག་པ་འདྲ་བོ་དང་ག་རེ་བྱུང་གི་ཡོད་ན། ད་ལོ་གསར་བ་དེ་ནས་མར་ནི་ཡག་པོ་དཔེ་འགྲོ་ཡ། ནི་དཔེ་གང་ཐུབ་ཐུབ་ཀྱི་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་ལོ་དེ་འགྲོ་ཡ་ར། སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་དུ་འོ་འདི་འདྲའི་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཁྱེད་རང་གི་འཕྲོད་བསྟེན་སྒང་ལ་སླེབས་དུས་འཕྲོད་བསྟེན་ཡང་སེམས་ཁྲལ་ཡིན་འདྲ་གས་དགོས་མི་འདུག་གཟུགས་པོ་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན་ག་རེ་ཡིན་པ་དེ་ཚང་མ་དཔེ་ཡག་པོ་བསྡད་ཡ་འདྲ་བོ་ཞིག་སྟོན་གྱི་འདུག་ལོ་འདི་ར། ཁྱེད་རང་ལ་འོ་འདི་འདྲའི་ལབ་ཀྱི་འདུག་ཨ་ནི་ད། ད་ཅིག་བྱེད་དགོས་དང་མ་བྱེད་དགོས་ཅིག་ཡོད་ར། ཨེཌ་ཝའིས་ཅིག་ལོ་འདི་ལ་ཁྱེད་རང་ག་རེ་བྱས་ན་ཡག་པོ་འདུག་ལབ་ནས་ཞུ་བ་ཡིན་ན། ཨ་ནི་ཁྱེད་རང་གིས་གཞན་པ་ལ་རོགས་པ་བྱས་ཏེ་ཁྱེད་རང་ལ་ཧང་སང་ཡག་པོ་འདུག་ག་ཅི་ལབ་ན་ཁྱེད་རང་གིས་གཞན་པ་འདི་ལ་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ལ་རོགས་པ་བྱེད་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་གིས་སོ་སོ་གི་ད་ག་ལབ་ར་ལས་བཟང་པོ་འདྲ་བོ་ཞིག་བསགས་འགྲོ་དུས། ཨ་ནི་ཁྱེད་རང་གི་ལོ་འདི་ཡིན་ནའི་ཧང་སང་གི་ཡག་པོ་གང་ག་ཚོད་ཁྱེད་རང་གིས་གཞན་པ་དཀའ་ངལ་འཕྲད་བསྡད་མཁན་ལ་རོགས་པ་བྱེད་ཐུབ་པ་ཡིན་ནའི་ད་གམ་གྱིས་ཁྱེད་རང་ལ་ཡག་ག་ཚུར་ཁྱེད་རང་ལ་ཡག་ག་བྱུང་ཡ་འོ་དེ་འདྲའི་ཅིག་སྟོན་གྱི་འདུག་ར། ལོ་འདི་ཁྱེད་རང་གིས་གང་ཐུབ་ཐུབ་གཞན་པ་དཀའ་ངལ་འཕྲད་བསྡད་མཁན་དེ་གི་ལ་རོགས་པ་བྱེད་དགོས་ཡ། གཞན་པ་ལབ་དུས་མི་ལ་ཡིན་པ་ཡིན་ནའི་རེད། སེམས་ཅན་དེ་ཚོ་ལ་ཡིན་པ་ཡིན་ནའི་རེད། ག་བ་ལ་ཡིན་པ་ཡིན་དཀའ་ངལ་འཕྲད་བསྡད་མཁན་ལ་རོགས་པ་བྱེད་ཐུབ་པ་ཡིན་ན་ཁྱེད་རང་གི་ལོ་འདི་ཧང་སང་ཡག་པོ་འགྲོ་ཡ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་སྤྱིར་བཏང་ནས་ལོ་འདི་གང་ཚང་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འདུག་ལབ་ན། ཨ་ནི་ཞི་བདེའི་ངོས་ནས་འགྲོ་ཡ། ཨ་ནི་ཡག་པོའི་ངོས་ནས་འགྲོ་ཡ། ཨ་ནི་གང་ཐུབ་ཐུབ་ཀྱི་དགའ་དགའ་སྐྱིད་སྐྱིད་ཀྱི་ངོས་ནས་ལོ་འདི་འགྲོ་ཡ། འོ་འདི་འདྲའི་སྟོན་གྱི་འདུག་ཁྱེད་རང་ཚོ་ལ་དཔེ་ཧང་སང་ཡའི་ལོ་འདི་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན་ར། ཨོ་ཁེ། ནི་ཁྱེད་རང་ཚོ་ལ་སོ་སོ་ད་ཅིག་ཧ་གོ་ནས་སྐྱིད་པོ་འདྲ་བོ་བྱུང་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ། ད་ལོ་འདི་ག་འདྲ་འགྲོ་ཡ་ལབ་དུས་ལོ་ཟླ་གང་ཚང་ཡིན། སོ་སོ་ཧ་གོ་ན་སྐྱིད་པོ་འདྲ་ཞིག་ཡོད་རེད་ར། ཨ་ནི་ཡང་ཅིག་མ་འགྲིག་པ་འདྲ་བོ་ཡོད་པ་ཡིན་ནི་གྲ་སྒྲིག་བྱས་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ཨོ་ཁེ། ཁྱེད་རང་བརྙན་ཐུང་འདི་གི་ཕར་ཚུར་ཤེར་བྱེད་རོགས་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། སྤྲེལ་ལོ་ད་སོགས་ནི་ཁྱེད་རང་ཚོ་གི་ཆེད་དུ་ར། མེ་ཕོ་རྟ་ཡི་ལོ་ལོ་གསར་བ་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། བོད་ཀྱི་ལོ་2553་ལོ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་སྐོར་ལ་ཅིག་ར། དང་པོ་ཁྱེད་རང་ཚོ་གི་རྡོག་རྡོག་ཞུ་བ་ཡིན་ན། ད་ལོ་ལོ་འདི་ཁྱེད་རང་ཚོ་ཧང་སང་ཡ་གི་ར་ལས་ཀ་མང་པོ་བྱེད་ཡ་ཅིག་ཡོད་ར། ནམ་རྒྱུན་དེ་ཞིག་ཉོབ་ཏོ་འགྲོ་ཡ་འདྲ་བྱུང་གི་ཡོད་ནས་ལོ་འདི་ཁྱེད་རང་ཚོ་ལ་དཔེ་ཅིག་ཡོད་ར། ཨེག་ཊིབ་དཔེ་ཅིག་ཡོད་ར། ག་རེ་ཅིག་བྱེད་བསྡད་ཡ་ཅིག་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ཡོད་ར། ག་ལབ་རེད། ལོ་འདི་བི་ཟི་བྱེད་ནི་ར། ལས་ཀ་མང་པོ་བྱེད་ནི་ཕར་ཅིག་ཚུར་ཅིག་འོ་དེ་འདྲའི་བྱེད་ནི་རྫོགས་འགྲོ་ཡ་འདྲ་བོ་ཅིག་ཐོན་གྱི་འདུག་ར། ཁྱེད་རང་ཚོ་ལ་ལོ་འདི་འོ་དེ་འདྲའི་བྱུང་ཡ་ཅིག་ཐོན་གྱི་འདུག་ཨ་ནི་དེ་བྱས་ནས་ད་ཁྱེད་རང་ཚོ་གི་ད་སོ་སོ་གི་ད་དཔལ་འབྱོར་ལོངས་སྤྱོད་སྒང་ལ་སླེབས་ཡོང་དུས། ལོ་འདི་ག་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་དཔལ་འབྱོར་ག་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ལབ་ན་ར། ཁྱེད་རང་ཚོ་ལ་གོ་སྐབས་མང་པོ་བྱུང་ཡ། གོ་སྐབས་དེ་བྱས་ནས་ནི་ཁྱེད་རང་ཚོ་ལ་ར། ད་ཡོང་འབབ་ཡང་ཤུགས་ཆེན་པོ་བྱུང་ཡ། འོ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་གོ་སྐབས་ཁྱེད་རང་ཚོ་ལ་མང་པོ་སླེབས་བསྡད་ཡ་འདྲ་བོ་ཞིག་ཐོན་གྱི་འདུག་ད་ལོ་འདི་ལ། ཨ་ནི་འོ་དེ་འདྲའི་འདུག་ར། ཨ་ནི་དེ་བྱས་ནས། ཡིན་ནའི་ག་རེ་འདུག་ལབ་ན་ཡང་ཏིག་ཅིག་གཟབ་གཟབ་བྱེད་དགོས་ཡ་ག་རེ་འདུག་ལབ་ན། ཁྱེད་རང་ཚོ་གི་འགྲོ་སོང་ཡང་དེ་ལ་དཔག་པའི་ཤུགས་ཆེན་པོ་བཏང་ཤོར་ཡ། འདྲ་མི་འདྲ་ཉོས་ཤོར་ཡ། མ་དགོས་ཡ་དེ་འདྲའི་ཉོས་ཤོར་ཡ། འོ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ར། འདི་སྒང་ལ་ཁྱེད་རང་ཚོ་ཏིག་ཅིག་གཟབ་གཟབ་བྱེད་དགོས་ཡ། བསམ་བློ་ནང་འཁྱེར་དགོས་ཡ་ཅིག་བྱེད་ར། ཨ་ནི་དེ་བྱས་ནས་ད་སོ་སོ་གི་འབྲེལ་བ་དེ་གི་ནང་སླེབས་ཡོང་དུས་ག་རེ་འདུག་ལབ་ན། ཁྱེད་རང་ཚོ་ལ་ཡ་ར། ཨོ་ཁེ། ཁྱེད་རང་ཚོ་ལ་ཡ་དགའ་བོ་བྱེད་མཁན་ཤུགས་ཆེན་པོ་བྱུང་ཡ། ལོ་འདི་ནང་ལ་ར། དགའ་བོ་བྱེད་མཁན་ཤུགས་ཆེན་པོ་བྱུང་ཡ་འདྲ་བོ་ཞིག་ཐོན་གྱི་འདུག་ར། ཁྱེད་རང་སྙིང་ཉེ་བོ་དེ་ཚོ་གིས་ཡིན་པ་དགའ་བོ་ཤུགས་ཆེན་པོ་བྱེད་ཀྱི་ཡོད་བྱས། གཡས་གཡོན་གྱི་མི་དེ་ཚོ་ནི་དགའ་བོ་ད་ཁྱེད་རང་ལ་སེམས་པ་ཤོར་མཁན་དེ་འདྲའི་མང་པོ་བྱུང་ཡ་འདྲ་བོ་ཞིག་ལོ་འདི་ལ་ཁྱེད་རང་ཨེ་ཊེག་ཊིབ་ཆགས་ཡ་འདྲ་བོ་འོ་དེ་འདྲའི་ཐོན་གྱི་འདུག་ར། དེ་ཡིན་དུས་ནི་སོ་སོ་ད་སིང་གལ་ཡིན་མཁན་དེ་ཚོ་ཆེད་དུ་ཡིན་པ་ཡིན་ན་ཡང་སོ་སོ་ལ་ར་དགའ་བོ་བྱེད་མཁན་མི་མང་པོ་བྱུང་ཡ་འདྲ་བོ་དང་། སོ་སོ་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ར་ལོ་འདི་ལ་སོ་སོ་སྙིང་ཉེ་བོ་དེ་ཚོ་གིས་མང་བརྩེ་བ་བྱས་འདྲ་བོ་དང་། མང་དགའ་བོ་བྱས་འདྲ་བོ་དང་། འོ་དེ་འདྲའི་ཐོན་གྱི་འདུག་ར། ཁྱེད་རང་ཚོ་ལོ་དེ་འོ་དེ་འདྲའི་འདྲ་བོ་ཞིག་དགའ་བོ་བྱེད་མཁན་ཤུགས་ཆེན་པོ་བྱུང་ཡ་ཞིག་ཐོན་གྱི་འདུག་ཨ་ནི་ད་མ་བྱེད་དགོས་ཡ་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན། འབྲེལ་བ་དེ་གི་ནང་ལ་རེད། ད་གཟབ་གཟབ་བྱེད་དགོས་ཡ་དེ་ཁྱེད་རང་གི་སྐད་ཆ་ར་གཉིས་གཉིས་འདྲ་མ་འདྲ་བ་འདྲ་བཤད་འགྲོ་དང་། དང་པོ་དེ་འདྲ་ཅིག་ལབ། གཉིས་པ་དེ་ལ་དེ་འདྲ་ཅིག་གི་སྐད་ཆ་འབྲེལ་བ་ཁོ་རང་མེད་རྒྱུ་ཡ་མ་འགྲོ་བཤད་འགྲོ་དང་། སྐད་ཆ་གཉིས་གཉིས་བཤད་འགྲོ་ཅིག་ཡོད་ར། འོ་དེ་འདྲ་ཞེ་དྲག་མ་བྱས་པ་བྱས། གང་ཐུབ་ཐུབ་ཀྱི་སྐད་ཆ་གཙང་མ་གཅིག་ཡག་པོ་དྲང་པོ་ཅིག་བྱེད་དགོས་ཡ། འོ་འདིའི་སྐད་ཆ་བཤད་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་འོ་འདིའི་བྱས་ན་ཡག་པོ་འདུག་ལབ་ཞུ་ཡ་ཡིན་ར། ཨ་ནི་དེ་བྱས་ནས་ད་ཁྱེད་རང་གི་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ར། ཁྱེད་རང་གི་འཕྲོད་བསྟེན་ལོ་འདི་ལ་ག་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ལབ་ན་ར། ཨ་ནི་ཁྱེད་རང་གི་རྩ་དེ་གས་ལ་ཏིག་ཅིག་ཟུག་རྒྱག་བསྡད་འདྲ་བོ་དང་། དཀའ་ངལ་འཕྲད་བསྡད་འདྲ་བོ་དང་། དེ་འདྲའི་འབྱུང་སྲིད་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་ལ་ག་རེ་ལབ་ན། སི་ཊྲེ་ཆིང་འདྲ་བོ་དང་། ཨ་ནི་ཡོ་ག་འདྲ་བོ་དང་། དེ་ཚོ་ཁྱེད་རང་ཚོ་ལ་ཧང་སང་ཡ་ལོ་འདི་ལ་ཡག་པོ་བྱུང་ཡག་པོ་ཡོང་ཡ་རེད་ཤག་ཁྱེད་རང་ཚོ་དེ་འདྲའི་ནམ་རྒྱུན་ནས་དེ་སོ་སོ་དབྱིངས་ཡོད་པ་ཡིན་ད་ཧང་སང་ཡག་པོ་རེད། དབྱིངས་མེད་པ་ཡིན་ནའི་ལོ་འདི་ལ་འོ་དེ་འདྲ་བྱེད་ཐུབ་པ་ཡིན་ན་སོ་སོ་ཡི་རྩ་དེ་གས་དང་དེ་འདྲ་ལ་ཡག་པོ་དཔེ་ཕན་ཡ་ཅིག་མེད། འོ་དེ་འདུག་ར། འཕྲོད་བསྟེན་སྒང་སླེབས་ཡོང་དུས། ལོ་འདི་ལ་ཁྱེད་རང་གིས་བྱེད་དགོས་དང་མ་བྱེད་དགོས་ལ་ག་རེ་འདུག་ཞུ་བ་ཡིན་ན། ཁྱེད་རང་ལ་ར། ག་རེ་བྱེད་ག་འགྲོ་བ་ཡིན་ནའི་བསམ་བློ་བློ་གཅིག་ལ་བཞག་ལས་ཆོག་བློ་གཅིག་འཆར་གཞི་གཅིག་བསྒྲིགས་ནས་འོ་འདི་སྒང་ལ་ལས་ཀ་བྱེད་ལས་ཆོག་པི་ལ་ནིང་གཅིག་རང་གཅིག་བཟོས། འོ་འདི་སྒང་ལ་ལས་ཀ་བྱེད་ལས་བྱེད་ལས་ཀྱི་འདུག་ར། ད་འཆར་གཞི་གཉིས་གཉིས་གསུམ་གསུམ་བསྒྲིགས། ད་འདི་ཡ་བྱེད་དགོས་ས་རེད། མ་རེད་མ་རེད། འདི་ཡ་བྱེད་དགོས་ས་རེད། མ་རེད་མ་རེད། དེ་འདྲ་ཅིག་བྱེད་དགོས་ལས་བྱེད་ར། འོ་འདི་ཁྱེད་རང་གིས་གང་ཐུབ་ཐུབ་ཀྱིས་མ་བྱེད་དགོས་ཡ་ཅིག་བྱེད་ར། ཨ་ནི་ག་རེ་ལས་ཀ་བྱེད་ག་འགྲོ་བ་ཡིན་ནའི་ད་ཁྱེད་རང་གིས་མ་བྱེད་དགོས་ཡ་དེ་ག་རེ་འདུག་ལབ་པ་ཡིན་ན། ཤོར་ཀཊ་ལས་བྱེད་ར། ང་ཚོ་ལམ་སང་ལམ་སང་བྱེད་ཀྱི་ད་ལས་ཀ་ཅིག་ཚང་མ་ཅིག་སྒྲུབ་ཐུབ་ཡ་ལ་ཅིག་སི་ཊེབ་བའི་སི་ཊེབ་འགྲོ་དགོས་ཡ་ཅིག་ཡོད་ར་སོ་སོ། འོ་དེ་འདྲའི་མ་འགྲོ་བ་ཅིག་ལམ་སང་དེ་རིང་ལས་ཀ་ཅིག་འགོ་བཙུགས། སང་ཉིན་རང་སྒྲུབ་ཐུབ་པ་ཅིག་ཡིན་ལ་ཡ་འགྲོ་དང་། འོ་དེ་འདྲ་ཅིག་ཡོད་ར། ཤོར་ཀཊ་ཟེར་དེ་ཅིག་འོ་དེ་ཡི་ད་ལོ་ཁྱེད་རང་གིས་ཨེ་ཝོའིཌ་བྱེད་དགོས་ཡ། མ་བྱེད་དགོས་ཡ། སྤང་དགོས་ཡ་གི་ཞིག་འདུག་ར། ཨ་ནི་སྤྱིར་བཏང་ནས་ལོ་འདི་ཁྱེད་རང་ཚོ་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་ཡ་རེད་འདུག་ལབ་ན། ལོ་འདི་ཧང་སང་ཡང་ཡག་པོ་འགྲོ་ཡ་རེད་ཤག་ཁྱེད་རང་ཚོ་ལ་ཧང་སང་ཡང་ཡག་པོ་འདུག་ལབ་ན་འགྲིག་གི་འདུག་ར། ག་རེ་འདོད་པ་ཡོད་རྒྱུ་ནང་བཞིན་ཅིག་སོ་སོ་བྱེད་ཐུབ་ཡ་འདྲ་བོ་དང་། ཡག་པོ་འདྲ་བོ་བྱེད་ཐུབ་ཡ་འདྲ་བོ་དང་། འོ་དེ་འདྲའི་གི་ཞིག་འདུག་ར་ཁྱེད་རང་ཚོ་ལ། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་ད་གམ་སི་རེད་ཤག་ལོ་འདི་ཧང་སང་ཡང་ཡག་པོ་འདུག་སེམས་ཁྲལ་ཁྱོན་ནས་དགོས་མི་འདུག་དཔེ་སེམས་པ་སྐྱིད་པོའི་ངོས་ནས་བསྡད་ན་འགྲིག་གི་འདུག་ལབ་ཞུ་ཡ་ར། ཨ་ནི་སོ་སོ་དེ་འདྲའི་ཅིག་གཟབ་གཟབ་བྱེད་དགོས་ཡ་དང་། དེ་འདྲའི་ཅིག་དེ་ནང་ལ་སོ་སོ་ལ་ཨེཌ་ཝའིས་དེ་འདྲ་ཨེ་ཝོའིཌ་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན། སོ་སོ་ཡོང་འདི་ལ་ཏིག་ཅིག་སི་རི་ཡས་ལེན་ན་འགྲིག་གི་ཡོད་རེད་ལབ་ཞུ་ཡ་ར། ཨ་ནི་གཞན་པ་སྐྱེ་སེམས་རིས་དགོས་མི་འདུག་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ལོ་འདི་དེ་འདྲ་ཅིག་འགྲོ་ཡ་རེད་ཤག་ལ། དང་པོ་དངོས་གནས་ཧ་གོ་འདི་ལ་དཔག་པའི་གྲ་སྒྲིག་ཡོད་ བྱེད་ཡ་དང་དེ་འདྲའི་ཁྱད་པར་ཡོད་ར། ག་རེ་ཅིག་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དང་ག་རེ་ཡོད་པ་ཡིན་ནའི་དེ་ལ་དཔག་པའི་གྲ་སྒྲིག་བྱེད་ཡ་དང་ཅིག་ར། མའིན་སེཊ་འཁྱེར་ཡ་དང་དེ་འདྲའི་སྒང་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཕར་ཚུར་ཤེར་བྱེད་རོགས་བྱེད་ལ་ཞུ་ཡ་ར་བརྙན་ཐུང་འདི། ཁྱེད་རང་ཚོ་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས་ཇ་ལོ་ད་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་མེ་ཕོ་རྟ་ཡི་ལོ་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་སྐོར་ལ་ར་རྡོག་རྡོག་ཅིག་ཞུས་ན་ཨ་ནི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཨ་ནི་ཌི་ཊེལ་འགྲོ་ན་ཨ་ནི་ཡང་ནང་ལོགས་ལ་ར་སོ་སོ་འཕྲོད་བསྟེན་ལབ་ནའི་འགྲིག་གི་འདུག་དཔལ་འབྱོར་ལོངས་སྤྱོད་ལབ་ནའི་འགྲིག་གི་འདུག་སོ་སོ་གི་འབྲེལ་བ་དེ་གའི་ལབ་ནའི་འགྲིག་གི་འདུག་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཟེར་ར། འོ་འདི་ལོ་འདི་ར་ལོ་གསར་བ་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ལབ་ནས་ཞུ་བ་ཡིན་ན། དང་པོ་ཁྱེད་རང་ཚོ་གི་ཆེད་དུ་ར་རྡོག་རྡོག་ཅིག་ཞུ་བ་ཡིན་ན། ལོ་འདི་ལ་ཁྱེད་རང་ཚོ་དཀའ་ངལ་ཡང་འཕྲད་ཀྱི་རེད་སྟོན་གྱི་འདུག་ད་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་དཀའ་ངལ་འཕྲད་པ་འདི་གིས་བྱས་ནས་ཁྱེད་རང་ལ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་གི་འདུག་འགྱུར་བ་འདི་ཧང་སང་གི་ཡག་པོ་ཕྱོགས་ལ་ར། སོ་སོ་དཔེ་ཡག་པོ་ཆགས་ཡ་ཆོག་ང་དཀའ་ངལ་དེ་འདྲ་ཅིག་འཕྲད་སོང་། ད་ང་དཀའ་ངལ་འདི་ལ་གདོང་ལེན་བྱས་ནས་སྡོད་རྒྱུ་ཡིན་ལ། སོ་སོ་དཔེ་མི་ཡག་པོ་སི་ཊོང་ངན་པ་ཅིག་ཡག་པོ་འདྲ་ཅིག་ཆགས་འགྲོ་ཡ་ཅིག་མེད། སོ་སོ་འོ་དེ་འདྲའི་འགྱུར་བ་ཡག་པོ་ཅིག་བྱུང་ཡ། འོ་དེ་ག་ལ་ནི་སོ་སོ་ལ་ད་དཀའ་ངལ་དེ་འདྲའི་འཕྲད་ཡ་དེ་འདྲ་སྟོན་གྱི་འདུག་ར། ལོ་འདིའི་རྡོག་རྡོག་ཞུས་ན་ཁྱེད་རང་ཚོའི་ཆེད་དུ་འོ་དེ་འདྲའི་འདྲ་བོ་ཅིག་ཆ་ལོ་ད་དེ་ཚོ་ཆེད་དུ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ད་ཡོང་འབབ་ལབ་ན་འགྲིག་གི་མདུན་ལམ་ཨིན་ཀམ་ད་སོ་སོའི་དཔལ་འབྱོར་ལོངས་སྤྱོད་དེ་ལོ་འདིའི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཞུ་བ་ན་ར། ཁྱེད་རང་ཚོ་ལས་ཀ་ར་ག་རེ་ཅིག་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཀྱི་རེད། ཡིན་ནའི་དཀའ་ལས་ཨོ་སི་རྒྱག་དགོས་ཡ། དཀའ་ལས་རྒྱབ་ར་སྡུག་རུས་རྒྱག་དགོས་ཡ། ཨ་ནི་ཁྱེད་རང་ཚོ་ལས་ཀ་དེ་ག་རེ་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཐུབ་ཡ་འོ་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་སྤྱིར་བཏང་ནས་ད་ཀོར་ཊི་ཀེ་སི་འདྲ་བོ་ད་ཀེ་སི་གི་ཅག་ཀར་ལ་ཡོད་ར། འོ་འདི་མ་འགྲོ་དགོས་ཡ། ཁྱེད་རང་ཚོ་ལ་འོ་འདི་སྒང་ལ་གཟབ་གཟབ་བྱེད་དགོས་ཡ་སྟོན་གྱི་འདུག་ད་ར། སོ་སོ་ཅིག་རྙོག་དྲ་འདྲ་ནང་ལ་གང་ཐུབ་ཐུབ་ཀྱིས་མ་ཚུད་དགོས་ཡ། འོ་འདི་ཁྱེད་རང་ཚོ་ལ་གང་ཐུབ་ཐུབ་ཀྱིས་ལོ་འདི་ལ་གཟབ་གཟབ་བྱེད་དགོས་ཡ་ཅིག་སྟོན་གྱི་འདུག་ར། ཨོ་ཁེ། ཨ་ནི་འདི་བྱས་ནས་ཁྱེད་རང་ཚོ་གི་འབྲེལ་བ་དེ་གའི་ནང་སླེབས་ཡོང་དུས་ག་རེ་འདུག་ལབ་ན། སོ་སོ་དེ་ཞིག་ང་རྒྱལ་དེ་སླེབས་ཡ་འདྲ་བོ་དང་། ཨ་ནི་འོ་འདི་གི་བྱས་ནས་འབྲེལ་བ་དེ་གའི་ནང་ལ་དེ་སེམས་འདྲ་ཤོར་ཐལ་འདྲ་བོ་དང་། འོ་འདི་འདྲའི་བྱུང་སྲིད་ཀྱི་འདུག་ཁྱེད་རང་ཚོ་ལ་འོ་འདི་ཡི་དེ་ཞིག་ད་དེ་གའི་སྒང་ལ་གཟབ་གཟབ་བྱེད་དགོས་ཡ། གཞན་པ་ད་སྤྱིར་བཏང་ནས་ཀྱི་སེམས་ཁྲལ་དགོས་མི་འདུག་ར། ཨི་གོ་ཀི་ལེ་ཤེས་འདྲ་བྱུང་ཡ་དེ་འདྲའི་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་འོ་འདི་ལ་དེ་འབྲེལ་བ་དེ་གའི་ལ་དེ་ཞིག་གཟབ་གཟབ་བྱེད་དགོས་ཡ་ཅིག་བྱས་ར། ཨ་ནི་སོ་སོ་གི་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་ག་རེ་འདུག་ལབ་ན། མིད་པ་འདྲ་བོ་ཏིས་ཏིས་ན་བསྡད་ཡ་འདྲ་བོ་དང་ར། མགྲིན་པ་དེ་འདྲ་མིད་པ་དེ་ཏིས་ཏིས་ན་བསྡད་ཡ་འདྲ་བོ་དང་། ཨ་ནི་ག་ལབ་རེད། ལང་སི་སོ་སོ་གི་ར། འོ་འདི་ལང་སི་དང་དེ་འདྲ་ལ་དེ་ཞིག་གཟབ་གཟབ། གློ་བ་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ར། འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། དེ་གའི་ལ་ཨ་ནི་ཁྱེད་རང་གི་དེ་ཞིག་ད་ནམ་རྒྱུན་དེ་གནོད་རྫས་ཀྱི་རིགས་འདྲ་བོ་དང་དེ་འདྲའི་ཅིག་སོ་སོ་ལེན་བསྡད་ཀྱི་ཡོད་ན་དེ་གའི་དེ་གཟབ་གཟབ་བྱེད་དགོས་ཡ། ལོ་དེ་ལ་གཞན་པ་དེ་ཅིག་དཀའ་ལས་འཕྲད་ཡ། འོ་འདི་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་གའི་གཉིས་ལ་གཟབ་གཟབ་བྱེད་དགོས་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་གིས་ད་བྱེད་དགོས་ཡ་ཅིག་དང་མ་བྱེད་དགོས་ཡ་ཅིག་ཡོད་ར། འོ་འདི་ག་རེ་འདུག་ལབ་ན་ཁྱེད་རང་གིས་ག་རེ་བྱས་ན་ཡག་པོ་འདུག་ཞུ་བ་ན་ར། ལོ་འདི་ལ་སྒྲོལ་མ་བསགས་ཐུབ་ན་ཡག་པོ་འདུག་ཁྱེད་རང་གིས་སྒྲོལ་མ་བསགས་ནའི་རེད། སྒྲོལ་མ་གི་རྗེ་བཙུན་སྒྲོལ་མ་གི་སྔགས་བསགས་ནའི་རེད། དམིགས་བསལ་གྱི་གྷི་རིན་ཏཱ་ར་ར། རྗེ་བཙུན་སྒྲོལ་མ་ལྗང་གུ། འོ་འདི་ཁྱེད་རང་ཚོ་ཡི་ལ་དཔེ་དངོས་གནས་ལོ་འདི་ལ་ཁྱེད་རང་ཚོ་གི་འོ་འདི་བསགས་ཐུབ་པ་ཡིན་ན། ཨ་ནི་ད་ར་སྒྲོལ་ལྗང་ལ་སྨོན་ལམ་འདྲ་བོ་བཏབ་པ་འོ་འདི་འདྲ་བྱས་པ་ཡིན་ན་ཁྱེད་རང་ཚོ་ལ་ལམ་འགྲོ་ཡག་པོ་རྒྱུག་ཡ་འདྲ་བོ་དང་། དཀའ་ངལ་ག་རེ་ཡིན་ནའི་ཡིན་པ་ཡིན་ནའི་མར་འདོན་ཐུབ་ཡ་འདྲ་བོ་དང་། འོ་འདི་ཡག་པོ་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ཚོ་ཡི་ཆེད་དུ། ཁྱེད་རང་ཚོ་ལ་ག་རེ་སླེབས་འདུག་ལབ་ན། མ་བྱེད་དགོས་ཡ་གཅིག་ག་རེ་འདུག་ལབ་ན། ད་གཞན་པ་ལ་ཅིག་ཡོད་ར། ཅིག་སྐྱོན་བརྗོད་འདྲ་བོ་བྱས་བསྡད་ཡ་འདྲ་བོ་དང་། ཁ་འདྲ་བོ་བཏང་བསྡད་ཡ་འདྲ་བོ་དང་། འོ་དེ་འདྲ་ཁྱེད་རང་ཚོ་གིས་མ་བྱས་པ་མ་ཚད་མི་གཞན་པ་གིས་དེ་འདྲ་བྱེད་མཁན་དེ་འདྲ་ཡོད་པ་ཡིན་ནའི་འགྲམ་དེ་བ་ལ་མ་བསྡད་ཡ་ར། གང་ཐུབ་ཐུབ་ཀྱིས་ཐག་རིང་སེ་བསྡད་ཡ། དེ་འདྲའི་ཁ་བཏང་བསྡད་མཁན་འདྲ་བོ་དང་། ཅིག་མི་གཞན་པ་གིས་རྐང་པ་འཐེན་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་དེ་ག་ལས་ཐག་རིང་སེ་བསྡད་དགོས་ཡ། ཨ་ནི་འོ་འདི་ཁྱེད་རང་གི་ཆེད་དུ་རེད། ཨ་ནི་འོ་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ལབ་ཞུ་ཡ་ཡིན་ར། ལོ་འདི་སྤྱིར་བཏང་ནས་ཁྱེད་རང་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ལབ། དཀའ་ལས་དེ་འདྲའི་འབྱུང་སྲིད་ཀྱི་རེད་ཁྱེད་རང་གི་ཆེད་དུ་ར། ཡིན་ནའི་ཁྱེད་རང་ཚོ་གིས་ད་རྗེ་བཙུན་སྒྲོལ་མ་ལྗང་གུ་ལ་སྨོན་ལམ་འདྲ་བོ་བཏབ། ཨ་ནི་འོ་དེ་འདྲའི་སྒྲོལ་མ་འདྲ་བོ་བསགས། སྔགས་བསགས་ར། འོ་དེ་འདྲ་བྱས་ན་ཁྱེད་རང་ཚོ་ལ་སེམས་ཁྲལ་དགོས་མི་འདུག་ལོ་འདི་ཡག་པོ་འགྲོ་གི་འདུག་ལབ་ནས་ཞུ་ཡ་ཡིན་ར། ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་ད་ཨམ་ཞིག་རེད་ཤག་ཨ་ནི་སོ་སོ་གིས་ད་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དང་། འོ་དེ་འདྲ་བྱེད་དགོས་ཡ་དེ་ཡིན་ར། སོ་སོ་ཡིས་བྱེད་ཐུབ་པ་ཡིན་ན་ཨ་ནི་ལོ་འདི་ལ་གའི་སེམས་ཁྲལ་དགོས་མ་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ལོ་འདི་ཏག་ཏག་འགྲོ་འགྲིག་ཤག་ཟེར་ར། ཨོ་ཁེ། ནི་ཁྱེད་རང་གིས་ད་བརྙན་ཐུང་འདི་གི་ཕར་ཚུར་ཤེར་བྱེད་དགོས་གལ་ཆེན་པོ་མཐོང་གི་འདུག་ར། ག་ཅི་ལབ་ན་འདི་ར་སོ་སོ་དང་པོ་ངོས་ནས་ཧ་གོ་བ་ན་འདི་ལ་དཔག་པའི་གཟབ་གཟབ་བྱེད་དགོས་ཡ་དང་གྲ་སྒྲིག་བྱེད་དགོས་ཡ་དང་དེ་འདྲ་འདུག་བ། ཨོ་ཁེ། འོ་འདི་ཞུ་སྙིང་འདོད་ཟེར་ར། ཨ་ནི་ཁྱེད་རང་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ཁྱི་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ལོ་འདི་ག་འདྲའི་འགྲོ་ཞིག་འགྲོ་གི་རེད་སོང་དེ་སྐོར་ལ་ཅིག་ཞུ་ཡིན་ར། ཨ་ནི་ལོ་འདི་ལབ་དུས་ལོ་གསར་པ་འདི་ར་མེ་ཕོ་རྟ་ཡི་ལོ་ག་འདྲའི་འགྲོ་ཞིག་འགྲོ་གི་འདུག་ཟེར་ར། འོང་དེ་ག་ལ་དང་པོ་རྡོག་རྡོག་ཞུ་བ་ན་ཁྱེད་རང་ཚོ་གི་ཆེད་དུ་ད་ལོ་འདི་ཡག་པོ་འདུག་ཡག་པོ་འགྲོ་ཡ་རེད་ཤག་ཨ་ནི་ཁྱེད་རང་ཚོ་ལ་ར་ད་དཀོན་མཆོག་གི་ནས་ལམ་གྲོགས་དང་ལམ་སྟོན་དང་ཡོད་པ་རེད་ཤག་ལ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ད་སོ་སོ་ལ་ལ་མ་འགྲོ་ཡོད་ར། ད་སུ་ཡིན་པ་ཡིན་སོ་སོ་ལ་ད་ནམ་རྒྱུན་ནས་ད་པྲོ་ཊེཀ་བྱེད་བསྡད་ཡ་ཅིག་ཡོད་ར། ལམ་སྟོན་དང་ལམ་གྲོགས་གནང་ཐེངས་ཆེ་བོ་དེ་ལོ་འདི་ལས་ད་ག་རང་འདུག་ཞུ་ཡ་ར། ཨ་ནི་ལོ་འདི་ཡག་པོ་འགྲོ་འགྲོ་འདུག་ཡག་པོ་འགྲོ་ར། སེམས་ཁྲལ་དགོས་མི་འདུག་ལ་ཞུ་ཡ། ཨ་ནི་སོ་སོ་གིས་ད་ག་ལབ་དགོས་རེད། འདི་ག་ལ་དཔལ་འབྱོར་ལོངས་སྤྱོད་སྒང་ལ་ཞུ་བ་ན། ཨ་ནི་སོ་སོ་ལ་ཡོང་འབབ་ཡིན་པ་ཡིན་ནའི་ཡག་པོ་བྱས་ནས་ཏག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 ་ཡོང་དེ་འགྲོ་བྱེད་འོང་དེ་ལ་ཁྱེད་རང་ཚོ་ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཡོང་འབབ་ཏག་ཏག་འབྱུང་དེ་ཞིག་སྟོན་གྱི་འདུག་ལ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་གི་ཆ་ཤས་འགྲོ་བ་འགྲིག་པ་ཡིན་ན་ཨ་ནི་ཡུན་རིང་པོ་གི་ཆ་ཤས་འགྲོ་བ་ད་ཡོད་ར། ད་འགྲིག་ཐུབ་ན་ཡག་པོ་འདུག་ཡོད་ར། ད་རྗེས་མ་རྗེས་མ་འོང་དེ་འདྲ་ཅིག་བྱུང་ཡ་ཆེད་དུ་ད་ལྟ་ནི་ང་དེ་འདྲ་ཅིག་ཡིན་ལས་འགྲོ་ད་འོ་དེ་འདྲ་གི་ཆ་ཤས་ར་ལོང་ཊརམ་གོལ་འགྲོ་ར་ཡག་པོ་འདུག་ལ་ཞུ་ཡ་ར། ཅིག་ཆུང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 ་ང་དེ་རིང་ཨེ་འདྲ་བྱས་ཡིན་སང་ཉིན་ནི་ང་ཨེ་འདྲ་བྱེད་ཀྱི་འོ་འདི་མ་ཡིན་པ་བྱས་ཡིན། ཡུན་རིང་པོ་ནི་རྗེས་མ་ནི་སོ་སོ་ལ་ཕན་ཐོགས་ཡ་གི་ཆེད་དུ་ག་རེ་ག་རེ་འགྲོ་ཡོད་ཨ། ད་འོ་དེ་འདྲའི་ཆ་ཤས་འགྲོ་ལོ་འདི་ལ་འགྲིག་ཐུབ་པ་ཡིན་ན་ཡག་པོ་འདུག་ལ་ཞུ་ཡ་ར་ཁྱེད་རང་ཚོ་གི་ཆེད་དུ། ཨ་ནི་སོ་སོ་གི་འབྲེལ་བ་དེ་གི་ནང་སླེབས་ཡོང་དུས་ར་སོ་སོ་ལ་ག་རེ་འདུག་ལབ་ན། ཁྱེད་རང་ལ་ར་མི་དྲང་པོ་དྲང་རྐྱང་གི་ངོས་ནས་ཁྱེད་རང་ལ་ད་རྒྱབ་སྐྱོར་བྱེད་དེ་ངས་དེ་འདྲ་ཁྱེད་རང་ལ་ལོ་འདི་ལ་ཁྱེད་རང་ལ་མང་པོ་ཐུག་གི་འདུག་ལ་ཞུ་ཡ་ར། མང་པོ་ཡག་པོ་ཐུག་གི་འདུག་ཟེར་ར། འོ་འདི་འདུག་ཁྱེད་རང་གི་ཆེད་དུ་ད་ཡག་པོ་འདུག་སྤྱིར་བཏང་ནས་ར་ཁྱེད་རང་ལ་དཀའ་ངལ་ག་དུས་འཕྲད་པ་ཡིན་ནའི་སོ་སོ་ལ་དྲང་པོ་དྲང་རྐྱང་བྱེད་མཁན་སོ་སོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་འོ་དེ་འདྲ་སོ་སོ་ལ་འབྱུང་བསྡད་ཅེས་ལོ་འདི་ལ་འོ་དེ་འདྲའི་ཐོན་གྱི་འདུག་འབྲེལ་བ་དེ་གི་ནང་ལ་ལབ་དུས་ཡག་པོ་འདུག་ཁྱེད་རང་ཚོ་ལ་ར། ཨ་ནི་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ག་རེ་འདུག་ཞུ་བ་ན། འཕྲོད་བསྟེན་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་སེམས་དང་གཟུགས་པོ་དང་གཟུགས་པོ་ཡིན་ནའི་བདེ་ཐང་སེམས་ཡིན་ནའི་སྐྱིད་པོ་འོང་དེ་འདྲའི་ལོ་འདི་ཡག་པོ་འདུག་ཁྱེད་རང་ཚོའི་ཆེད་དུ་སེམས་ཁྲལ་ཁྱོན་ནས་དགོས་མི་འདུག་ར། སོ་སོ་ཅིག་ན་ཚ་ཆུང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 ་ག་རེ་བྱུང་བ་ཡིན་ནའི་སོ་སོ་ལམ་སང་དྲག་ཐུབ་ཡ་ག་ཅི་ལ་སོ་སོ་གཟུགས་པོ་དཔེ་དེ་འདུག་ར། ག་ལབ་ར་ཨི་མུ་ནི་ཊི་དེ་ཚོ་སི་ཊོང་ཡོད་ལོ་འདི་ལ་འོང་དེ་འདྲའི་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་ད་ག་རེ་བྱེད་དགོས་ད་ག་རེ་མ་བྱེད་དགོས་ཡ་ག་རེ་འདུག་ལབ་ན། ཁྱེད་རང་གི་ར་གང་ཐུབ་ཐུབ་ཀྱི་ར་སོ་སོ་ཉོབ་ཏོ་འགྲོ་ཆ་ཨ་ནི་དེ་རྒྱལ་སྒོ་ཅིག་མ་བྱེད་ནི་དེ་ཡོད་ན་ཨ་ནི་འདི་གང་ཐུབ་ཐུབ་ཀྱི་སྤང་དགོས་འདུག་ལོ་འདི་ལ། གང་ཐུབ་ཐུབ་ཀྱི་ལས་ཀ་བྱེད་དགོས་འདུག་ཕར་ཚུར་རྒྱུག་དགོས་འདུག་ར། ག་རེ་བྱེད་དགོས་ཁྱོད་བ་ནི་བྱེད་དགོས་འདུག་སང་ཉིན་བྱེད་དགོས་སང་ཉིན་བྱེད་དགོས་སང་ཉིན་བྱེད་དགོས་ལབ་ཡ་ཆུ་ར་འོ་དེ་གས་ཁྱེད་རང་གི་ལོ་འདི་ལ་སྤང་ཐུབ་པ་བྱེད་དགོས་འདུག་ལབ་ནི་ཞུ་ཡ་ར། ཨ་ནི་ཁྱེད་རང་ལ་གཞན་པ་ཅིག་ག་རེ་ཡག་པོ་འདུག་ཞུ་བ་ན་ར། སོ་སོ་ལས་དགུང་ལོ་རྒན་པ་ཅིག་ཡོད་ར། རྒན་པ་དགུང་ལོ་རྒན་པ་དེ་ཚོ་ལ་ར་ཁྱེད་རང་གི་རོགས་པ་ཡག་པོ་བྱེད་ཐུབ་དགོས་དེ་དཔེ་དཔེ་གལ་ཆེན་པོ་རེད་འདུག་ལབ་ནི། སོ་རི། དགུང་ལོ་རྒན་པ་དེ་ཚོ་ལ་ནི་སོ་སོ་ཡིས་ད་ཅིག་རོགས་པ་བྱེད་དགོས་དེ་དཔེ་གལ་ཆེན་པོ་སྟོན་གྱི་འདུག་ལོ་འདི་ལ་ར། ཁྱེད་རང་གིས་རོགས་པ་བྱེད་ཐུབ་པ་བྱེད་དགོས་འདུག་ཁྱེད་རང་ལ་ཧང་སང་ཡང་ཡག་པོ་བྱུང་ཡ་འོ་འདི་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ད་ལོ་འདི་ག་འདྲའི་འགྲོ་ཕྱིར་རེད་འདུག་ལབ་ན། ཧང་སང་ཡང་གི་ཡག་པོ་འགྲོ་ཡ་རེད་ཤག་ལོ་འདི་ལ་སྐད་སྐུ་ཅིག་སེམས་ཁྲལ་དགོས་མི་འདུག་ཧང་སང་ཡང་ཡག་པོ་འདུག་ལབ་ནི་ཞུ་ཡ་ར། ཨོ་ཁེ་ནི་ཁྱེད་རང་ཚོའི་ཆེད་དུ་ད་གམ་སི་རེད། ནི་ཁྱེད་རང་གི་ད་ག་ལ་བར་བརྙན་ཐུང་དེ་གི་ཕར་ཚུར་ཤེར་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་སོ་སོ་ལོ་འདི་ལ་ག་འདྲ་ག་འདྲ་བྱུང་ཡ་ཡིན་པ་ཧ་གོ་ན་སྐྱིད་པོ་ཡོད་ར། དེ་ཡིན་དུས་ནི་ཡང་ཅིག་སྡུག་ག་འགྲོ་བྱུང་འགྲོ་འདུག་ས་བསམ་པ་ཡིན་པ་ཡིན་ནས་ད་སོ་སོ་གྲ་སྒྲིག་བྱས་ལ་ཁྱད་པར་ཡོད་རེད་ཟེར་ར། དེ་ཡིན་དུས་ཕར་ཚུར་བརྙན་ཐུང་དེ་ཤེར་བྱེད་རོགས་བྱེད་ལ་ཞུ་ཡ་ར། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ངེས་པར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ཕ་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ལོ་འདི་ལོ་གསར་བ་འདི་ར་མེ་ཕོ་རྟ་ཡི་ལོ་ལོ་གསར་བ་འདི་ཁྱེད་རང་ཚོའི་ཆེད་དུ་ག་འདྲའི་འགྲོ་ཞིག་འགྲོ་གི་འདུག་ལོ་གང་ཚང་རེད་ད་ག་འདྲའི་འགྲོ་ཞིག་འགྲོ་གི་འདུག་ལབ་ནས་འོ་འདི་སྐོར་ལ་ར། དང་པོ་ཁྱེད་རང་གི་ཆེད་དུ་ར་ལོ་གང་ཚང་དེ་ག་འདྲ་ཞིག་རེད་འདུག་ལབ་ན་ཁྱེད་རང་ཚོའི་ཆེད་དུ་ཡ་ཧང་སང་ཡ་གི་ལག་གི་ཡེར་ལབ་ན་འགྲིག་གི་འདུག་ལོ་ཧང་སང་ཡ་ཡག་པོ་འགྲོ་ཡ་འདི་རེད་ཤག་ལབ་ནས་ཞུ་ཡ་ར། ད་ཁྱེད་རང་ཚོ་གི་ད་རྡོག་རྡོག་ཞུ་བ་ན་ལོ་འདི་ཡག་པོ་ཁྱེད་རང་ཚོའི་ཆེད་དུ་ར་དཔེ་ཕེ་ཝ་རེ་བལ་ཡག་པོ་འདུག་ལབ་ཞུ་ཡ་ར། ནང་ལོགས་ལ་འགྲོ་དུས་ནི་ཁྱེད་རང་ཚོ་གི་ད་དང་པོ་ཡོང་འབབ་དང་དེ་འདྲའི་དཔལ་འབྱོར་ལོངས་སྤྱོད་སྒང་ལ་སླེབས་ཡོང་དུས་ནི་ཁྱེད་རང་ཚོ་གི་ར། ཡོང་འབབ་ཡིན་པ་ཡིན་ནའི་སོ་སོ་ཅིག་གང་ཐུབ་ཐུབ་ཀྱི་འཕེལ་གྱི་ཡོད། སོ་སོ་ལ་མང་བ་བྱུང་གི་ཡོད། འོ་དེ་འདྲའི་སྟོན་གྱི་འདུག་ལོ་འདི་ལ་ར། ཨ་ནི་གོ་སྐབས་གསར་བ་གསར་བ་ཨེ་འདྲ་བྱུང་ཡ་ཁྱེད་རང་ལ་ར། ཨ་ནི་འོ་དེའི་སྟོན་གྱི་འདུག་ཁྱེད་རང་ཚོ་ལ་ར་གོ་སྐབས་གསར་བ་ཨེ་འདྲ་བྱུང་དེ་ཡ་ལོ་འདི་ལ་ར། འོ་དེ་འདྲའི་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལས་ཀ་ཡིན་པ་ཡིན་ནའི་ར། ཅིག་ཐག་རིང་པོ་ལ་ལས་ཀ་བྱེད་ག་འགྲོ་ཡ་འོ་དེ་འདྲའི་ཁྱེད་རང་ཚོ་ལ་དེ་སྟོན་གྱི་འདུག་ད་ར། ཐག་རིང་པོ་ལས་ཀ་ས་ཆ་གཞན་པ་ཨེ་འདྲ་ལ་ཐག་རིང་པོ་ཨེ་འདྲ་ལས་ཀ་བྱེད་ག་འགྲོ་ཡ་འོ་དེ་འདྲའི་སྟོན་གྱི་འདུག་འོ་དེ་འདྲའི་གི་གོ་སྐབས་ཡང་སོ་སོ་ལ་འབྱུང་ཡ་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན་ར། དེ་བཞིན་ད་སོ་སོ་གི་ད་འབྲེལ་བ་དེ་གི་ནང་སླེབས་ཡོང་དུས་སོ་སོ་གི་ད་འབྲེལ་བ་རི་ལེ་ཤན་ཤིབ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ལ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་བསྡད་ཡ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡང་ཤུགས་ཆེན་པོ་ཡོད་བ་ར། སོ་སོ་གི་འབྲེལ་བ་དེ་གི་སོ་སོ་གི་སྙིང་ཉེ་བོ་དེ་ཚོ་གི་ཁྱེད་རང་ལ་རྒྱབ་སྐྱོར་ཡང་ཤུགས་ཆེན་པོ་བྱེད་ཀྱི་ཡོད་བ་ལོ་དེ་ལ་འོ་དེ་འདྲའི་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་སོ་སོ་གི་ད་ཁྱེད་རང་ཚོ་གི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ག་རེ་འདུག་ལབ་ན། ཨ་ནི་ཨེ་ནར་ཇི་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་ལོ་ ལོ་འདི་ལ་སེམས་པ་ཡིན་ནའི་སྐྱིད་པོ་གཟུགས་པོ་ཡིན་ནའི་ཅིག་བདེ་ཐང་ཁྱེད་རང་ཚོ་ལ་ཡང་ལོ་འདི་ཡག་ཐག་ཆོད་འདུག་འཕྲོད་བསྟེན་སྒང་ལ་ཡང་སེམས་ཁྲལ་འདི་གས་དགོས་མི་འདུག་ལ་ཞུ་ཡ་ར། ཅིག་བྱེད་དགོས་ཡ་དང་མ་བྱེད་དགོས་ཡ་ཅིག་ཡོད་ར་ཁྱེད་རང་ཚོ་ལ། འོ་འདི་ག་རེ་འདུག་ལབ་ན། གང་ཐུབ་ཐུབ་ཀྱི་སེམས་པ་ནང་ལ་ར་ད་ག་རེ་འདྲ་བོ་ཅིག་ཡག་པོ་ཆུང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 ་དེ་འདྲ་བྱུང་བ་ཡིན་པ་ཡིན་ནའི་སོ་སོ་དཔེ་གྷི་རེཊ་ཕུལ་ཕིལ་བྱས་དཀོན་མཆོག་གིས་ད་གནང་སོང་ཐུགས་རྗེ་ཆེ་ལབ་ཡ་ཅིག་ཡོད་ར། ཆུང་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 དེ་འདྲ་ཡག་པོ་བྱུང་བ་ནས་བཟུང་ཨ་ནི་ཆེན་པོ་ཆེན་པོ་ད་ཡིན་ད་ཡིན་ཡ་ཅང་ཅང་ནོ། ཆུང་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 དེ་འདྲ་བྱུང་བ་ཡིན་པ་ཡིན་ནའི་ད་དཀོན་མཆོག་གིས་གནང་སོང་ཐུགས་རྗེ་ཆེ། I'm so grateful to receive this ཡོད་ར། ད་སོ་སོ་ལ་ག་རེ་འདྲ་བོ་ཅིག་ཡག་པོ་བྱུང་ཆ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 ུང་དེ་འདྲ་ཡག་པོ་བྱུང་བ་ཡིན་པ་ཡིན་ནའི་ར་སོ་སོ་གཟུགས་པོ་བདེ་ཐང་བདེ་བ་དེ་ཁོ་རང་ད་དཀོན་མཆོག་གིས་གནང་བ་རེད་ཐུགས་རྗེ་ཆེ་གསུངས་དེ་འདྲའི་ར་གྷི་རེཊ་ཕུལ་ད་དགའ་བོའི་ངང་ནས་སེམས་དགའ་སྣང་གི་ངང་ནས་བསྡད་དགོས་ཡ་དེ་ཁྱེད་རང་ལ་ལོ་འདི་ལ་ཁྱེད་རང་ལ་འོ་དེ་འདྲའི་བསྡད་དགོས་ཡ་སྟོན་གྱི་འདུག་ར། དེ་བྱས་ན་ནི་ཁྱེད་རང་ལ་ཧང་སང་ཡག་པོ་བྱུང་ཡ་འོ་དེ་སྟོན་གྱི་འདུག་ར། ཨ་ནི་སོ་སོ་གང་ཐུབ་ཐུབ་ཀྱི་ཉམ་ཆུང་ཆུང་བསྡད་དགོས་ཡ་བྱས་ཨ་ནི་སྤང་དགོས་ཡ་ག་རེ་འདུག་ལབ་ན། ང་རྒྱལ་སོ་སོ་ཅིག་ང་ཡིན་ལབ་ཅིག་མེད་འོ་འདི་ཁྱེད་རང་གི་ལོ་འདི་ལ་སྤང་དགོས་ཡ་ར། གང་ཐུབ་ཐུབ་ཀྱི་གཟབ་གཟབ་བྱས་སྤང་དགོས་ཡ། གང་ཐུབ་ཐུབ་ཀྱི་ཉུང་ཉུང་འོ་འདི་འཁྱེར་ཡ་ར། འོ་འདི་པ་རའིཌ་འདི་ཉུང་ཉུང་འཁྱེར་དགོས་ཡ་འོ་འདི་སྟོན་གྱི་འདུག་ལབ་ཞུ་ཡ་ར། གང་ཐུབ་ཐུབ་གྷི་རེཊ་ཕུལ་དེ་གང་ཐུབ་ཐུབ་ང་རྒྱལ་འདི་ཉུང་ཉུང་འཁྱེར་ད་ང་དཀོན་མཆོག་གིས་གནང་རེད་ཐུགས་རྗེ་ཆེ་ལབ་དུས་ང་ཚོ་རང་བཞིན་གྱི་སེམས་མར་ཞུམ་འགྲོ་གི་ཡོད་ར། ང་རྒྱལ་དེ་ཚོ་རང་བཞིན་གྱིས་མར་བཅོམ་འགྲོ་གི་ཡོད་ར། འོ་དེ་གིས་ད་ཁྱེད་རང་ལ་འདི་གཉིས་འདི་གཟབ་གཟབ་བྱེད་དགོས་ཡ་ཅིག་སྟོན་གྱི་འདུག་གཞན་པ་བྱེད་སྟངས་ཁྱེད་རང་ཚོ་གི་ཆེད་དུ་ཧང་སང་ཡ་ཡག་པོ་འདུག་ལོ་འདི་གང་ཚང་རྡོག་རྡོག་ཞུ་བ་ཡིན་ན་ཁྱེད་རང་ཚོ་ལ་ཧང་སང་ཡ་ར་ཨེག་སི་ལེན་ཊི་ཧང་སང་ཡ་ཡག་པོ་འགྲོ་ཡ་རེད་ཤག་ལབ་ཞུ་ཡ་ར། ཨ་ནི་ད་ཨོ་ཁེ་ཡིན་ཁྱེད་རང་ཚོ་སེམས་ཁྲལ་རྒྱལ་པོ་ཅིག་དགོས་མི་འདུག་ཡག་ཐག་ཆོད་འགྲོ་ཡ་རེད་ཤག་ཨ་ནི་བརྙན་ཐུང་འདི་གི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ཞུ་ཡ། གཞན་པ་དེ་ཚོ་ཡ་སོ་སོ་ཧ་གོ་ན་སྐྱིད་པོ་ཡོད་ར་དེ་ཡིན་དུས། ཨ་ནི་ད་ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་མཇལ་ཡོང་།